ཨོ་ཨ་ནི་དེ་རིང་ད་ང་ཚོ་ལ་ཕྱི་ལུང་ཕྱི་ནང་ཕེབས་ནས་གཟིགས་མོ་བ་ཆ་ཚང་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཡིན་ན་ངས་རྣམ་པ་ཚོ་ལ་ད་ཁ་སང་ནས་འདི་ཨ་ནི་ངས་ཨ་རིའི་སྲིད་འཛིན་རྒྱ་ནག་ལ་ད་གཟིགས་སྐོར་ཕྱིན་པ་དང་དེ་ནས་ཨེ་ཤི་ཡ་གི་ད་རྒྱལ་ཁབ་ལྔ་རྒྱ་ནག་གཙོ་བོ་གྱུར་པའི་ད་ཨ་ནི་ཀོ་རི་ཡ། འཇར་པན། ཝེ་ཐི་ནམ། ཨ་ནི་ཧྥི་ལི་པིན་ད་དེ་ཚོ་ཕར་ཕེབས་ཡོད་རེད་བ། འོ་ད་དེའི་སྐོར་ནས་ཨ་ནི་ངས་རྣམ་པ་ཚོ་ལ་ཅིག་ག་རེ་ཟེར་དགོས་རེད་ད། གནས་ཚུལ་དེ་ཡ་ཅིག་ཞུ་ཡ་ཅིག་ད་དེ་མ་ཞུས་ནོ་གི་སྔོན་ལ་ང་དེ་རིང་རྣམ་པ་ཚོ་ལ་གཏམ་བཟང་ཅིག་ཞུ་ཡ་ཡོད། ཨ་ནི་ང་ཚོ་གི་དོ་སྣང་བྱེད་དགོས་ཡ་གི་གནས་ཚུལ་ཅིག་ཞུ་ཡ་ཡོད། དེ་ནས་གཏམ་ངན་ཅིག་ཞུ་ཡ་ཡོད། དེ་བྱས། ད་ངས་དང་པོ་དེ་ལ་ངས་རྣམ་པ་ཚོ་ལ་གཏམ་ངན་དེ་ཞུས་བཞག་ན་བསམ་སོང་། ད་གཏམ་ངན་དེ་ག་རེ་རེད་ཟེར་ན་ད་ད་ལྟ་ང་ཚོ་བོད་པ་ཆ་ཚང་གི་ཧ་གོ་ཡ་ཅིག་ལ། ད་ཨ་རིའི་དོན་གཅོད་ཀྱི་གནད་དོན་དེ་རེད། ད་ད་ལྟ་ཚ་བོ་བྱས་ནས་འགྲོ་བསྡད་ཡོད་རེད། ད་སྤྱིར་བཏང་གི་ཆ་ནས་ཨ་རིའི་དོན་གཅོད་ཀྱི་གནད་དོན་དེ་ཨ་ནི་ད་སྤེན་པ་ཚེ་རིང་གནས་དབྱུང་བཏང་ན་རེད། འཕོ་འགྱུར་བཏང་ན་རེད། དེ་སྤྱིར་བཏང་གི་ཆ་ནས་བཤད་ན་དེ་འཛིན་སྐྱོང་གི་ནང་ལོགས་ཀྱི་གནད་དོན་ཅིག་ཡིན་པ་སོང་ཙང་དེ་དེ་འདྲའི་གི་གནད་དོན་ཆེན་པོ་ཅིག་དང་ཨ་ནི་དགྲ་དགའ་གཉེན་སྡུག་ཞེ་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་ཅིག་གང་ཡང་ཡོད་མ་རེད། ད་ཡིན་ན་ད་ལྟའི་སྐབས་ལ་ང་ཚོ་སྤྱི་ཚོགས་ཀྱི་འཕེལ་ཕྱོགས་འདིའི་ཐོག་ནས་ལྟ་ཡོང་དུས་སྒང་ལ་ཁོ་ལས་ཀ་དེ་སྡུག་རུ་སྡུག་རུ་ཡོང་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ད་ཨ་ནི་ད་དེ་རིང་ད་སང་ཉིན་གནངས་ཉིན་དེ་ཨ་ནི་ད་ཨ་རིའི་ར་དུ་བ་ད་ངོ་རྒོལ་ཕྲན་ལ་ཕྲན་བུ་བྱུང་སྐོར། སང་ཉིན་གནངས་ཉིན་དེ་ཨ་ནི་སྲིད་སྐྱོང་ད་བློ་བཟང་སེང་གེ་འདི་སླེབས་པ་ཡིན་ན་དེ་དང་ཆབས་ཅིག་ཏུ་ཨ་ནི་རྡ་རམ་ས་ལ་ནས་ཨ་ནི་ངོ་རྒོལ་བྱེད་ཀྱི་ཡིན་ཟེར་ད་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་མང་གཙོ་གི་གཞུང་ཅིག་ལ་མི་མང་གི་ངོ་རྒོལ་བྱེད་པ་ཡིན་ན་དེ་ཐོབ་ཐང་རེད། ང་ཡིན་ན་དེ་ལ་རྒྱབ་སྐྱོར་ཡོད། དེ་ཡིན་ད་ཡིན། ཡིན་ན། དེ་མང་གཙོ་གི་གཞུང་གི་རྒྱན་ཆ་ཅིག་ར་རེད། དེ་ཚོ་ཅིག་གི་ཧང་སང་དགོས་ཡ་རྒྱུ་མཚན་ཅིག་མ་རེད། ཡིན་ན་ད་དོན་དག་དེ་ག་རེ་རེད་ཟེར་ན། མི་མང་གི་ཡར་ལངས་ནས་ཅིག་སྐད་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། ང་ཚོ་ཧ་གོ་དགོས་ཡ་ཅིག་རྒྱུ་མཚན་དེ་རྩོད་གཞི་དེ་ཁོ་རང་ལ་རིན་ཐང་འདུག་མི་འདུག་དེ་ང་ཚོ་ཧ་གོ་དགོས་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་ད་རེས་གི་ཨ་ནི་ད་སྤེན་པ་ཚེ་རིང་དོན་གཅོད་ནས་འཕོ་འགྱུར་བཏང་བའི་གནད་དོན་འདིའི་ཐོག་ནས་མི་མང་ཡར་ལངས་ནས་ཅིག་སྐད་ཞེ་པོ་བརྒྱབ་ནས་དེ་འདྲས་བྱིན་པ་ཙམ་མ་ཟད། འཕེལ་རིམ་གཅིག་ག་རེ་འགྲོ་དགོས་ན་ད་དཔེ་ཆ་བསྡུས་རེད་བ། འདིའི་ཐོག་ལ་དེ་འདྲས་བྱེད་ཀྱི་འདུག་དེ་ཡིན་པ་སོང་ཙང་ད་འདི་ལ་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་ལ་སྤྱིར་བཏང་ཆ་ནས་བཤད་ཡོང་ན་འདི་གི་གནད་དོན་འདི་ད་ག་རེ་བཤད་མིན་ལ་མ་ལྟོས་པའི་རྒྱབ་ལོགས་དེ་ལ་ཆོལ་ཁ་གི་རྣམ་པ་ཡོང་གི་ཡོད་པ་དེ་གསལ་བོ་རེད། དེ་ཡིན་པ་སོང་ད་ཆོལ་ཁ་གི་ཅིག་རྣམ་པ་ཅིག་གི་ཐོག་ནས་འདི་ཡ་ཁྱེར་ཡོང་དགོས། དོན་དག་རྡོག་རྡོག་ད་ཁོ་ངས་ཁ་སང་ཞུས་པ་ནང་བཞིན་རེད། ང་ཚོ་སྒང་ནས་བསྡད་ནས་གི་ནང་གི་མི་དེ་ཚོ་གི་ད་སྒང་ནས་བསྡད་ནས་དབང་ཆ་གི་ཁྱབ་ཁོངས་གི་ཁེ་ཕན་ཕྱོགས་གཏོགས་གི་ཨ་ནི་ནང་ཁུལ་གི་ཨ་ནི་སྙོམས་སྒྲིག་དེ་མ་བྱུང་བའི་རྒྱུ་མཚན་རེད། ད་ཡིན་ན་སྤྱི་ཚོགས་ནང་ལ་མངོན་ཡོང་ནས་སྒང་ལ་ཁོ་ཆོལ་ཁ་གི་རྣམ་པ་ནས་མར་ཡོང་གི་ཡོད་རེད་བ། ད་དེ་ཡིན་པ་སོང་ཙང་དེ་ཉེན་ཁ་གི་ཕྱོགས་དེ་ག་རེ་རེད་ཟེར་ན་འདི་འདུག་སེ་མར་འཕེལ་འདུག་འཕེལ་ཕྱོགས་འདི་འདུག་སེ་འགྲོ་ནས་སྒང་ལ་ངས་ཁ་སང་ཁེ་ཉིན་གི་མར་དོ་སྣང་འདྲ་བོ་ཅིག་བྱས་བསྡད་ནས་སྒང་ལ། ད་འདི་རྒྱ་ནག་གི་ཕྱོགས་ནས་དེ་ལ་དབྱིན་ཇི་འཕར་ཡོང་གི་འདུག་བ། རྒྱ་ནག་གི་ཕྱོགས་ནས་འདིའི་ཐོག་ལ་གནད་དོན་འདིའི་ཐོག་ལ་ཁོ་ཚོ་ལྟ་སྟངས་ཅིག་ཟིན་ཡོང་གི་འདུག་ད་དེ་ཞེ་དྲག་ཡག་པོ་ཅིག་མ་རེད་བསམ་གི་འདུག་རྒྱ་ནག་གི་ང་ཚོ་གི་སྤྱི་ཚོགས་ནང་ལ་ལག་པ་འཆང་ཡ་དེ་ལ་སྔོན་མ་ཡིན་ན་ད་ཆོས་ལུགས་ཀྱི་ཕྱོགས་ནས་ད་དོལ་རྒྱལ་གྱི་གནད་དོན་འདྲ་བོ་དེ་འདྲའི་ཐོག་ལ་ཁོ་ཚོ་མངོན་གསལ་དོད་པོ་ལག་པ་འཆང་ཡོད་དེ་ང་ཚོ་ཧ་གོ་རེད། ཁ་སང་ཞི་ཅིན་ཕིང་ད་ཕ་གི་ཨ་རི་ལ་གཟིགས་སྐོར་ཕྱིན་པའི་ཁ་ཐུག་ལ་ང་ཚོ་དོལ་རྒྱལ་བསྟེན་ནས་མི་ཁ་ཤས་ཟིག་གིས་ཞི་ཅིན་ཕིང་ལ་ཨ་ནི་རྒྱབ་སྐྱོར་བྱེད་གི་ཡིན་ཟེར། ཨ་ནི་དེ་བྱས་ནས་ཀྱི་ཕ་གི་ལ་ད་འཕྲེད་དར་བཀྲ་དེ་འཁྱེར་ནས་འགྲོ་བའི་གནད་དོན་དེ་འདྲ་རེད། ད་དེ་ཚོ་མི་དེ་ཚོ་བྲིས་དེ་ད་ང་ཚོ་ཡོངས་གྲགས་ཀྱི་བཤད་ན་དོལ་རྒྱལ་བསྟེན་ནས་ཡིན་ལབ་དགོས། ད་དེ་འདྲའི་འདྲ་བོ་གནད་དོན་རེད། དེ་ཡིན་པ་སོང་ཙང་ག་རེ་ཧ་གོ་ན་དོལ་རྒྱལ་ལ་ཁོ་ཚོ་ལག་པ་མངོན་གསལ་དོད་པོ་འཆང་ཚར་རེད། ད་ནི་དོན་དག་གཉིས་པ་ཅིག་དེ་ཁོ་ཚོ་འདི་ལག་པ་འཆང་ཚར་རེད། རང་བཙན་དང་དབུ་མ་གི་གནད་དོན་སྐོར་ལ་རྒྱ་མིས་ལག་པ་འཆང་ཚར་རེད། ཡིན་ན་དེའི་ཆ་ཚང་གི་བོད་པ་སྤྱི་ཚོགས་དེ་འཁྲུག་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་དེ་ཚོ་གི་རྗེས་སུ་འགྲོ་ནི་དང་དེ་ཚོ་ལ་ཡིད་ཆེས་བྱེད་ནི་དེ་ཉུང་ཉུང་ཅིག་རང་བཙན་དང་དབུ་མ་གི་ཕྱོགས་ལ་ལག་པ་འཆང་ཡ་གི་མངོན་ཚུལ་དོད་པོ་ཅིག་ག་རེ་རེད་ཟེར་ན། ང་ཚོ་པེ་ཅིན་འདྲ་པར་ལ་ཞི་མོལ་རྩེ་ཅིག་ད་དེ་འདྲས་ཅིག་འགྲོ་བསྡད་ཡོད་པའི་ཁ་ཐུག་ལ། པེ་ཅིན་གི་གཞུང་ནས་ཨ་ནི་ང་ཚོ་ལ་ད་ཝ་ལན་སྤྲད་ཡ་ཅིག་ལ་གཞོན་ནུ་ལྷན་ཚོགས་ལ་ཆ་བཞག་ན་གཞོན་ནུ་ལྷན་ཚོགས་དང་འབྲེལ་བའི་རང་བཙན་གི་ཚོགས་པ་དེ་ཚོ་ཆ་ཚང་འཇིགས་སྐུལ་པ་ཡིན་ཟེར། འཇིགས་སྐུལ་པའི་ཐོ་གཞུང་ནང་ལ་བཅུག་དགོས་ཀྱི་ཡོད་ཟེར། རེད་བ། དེ་ཡིན་པ་སོང་ཙང་ཨ་ནི་དེ་ཚོ་གི་འགོ་ཁྲིད་དེ་ཚོ་འཇིགས་སྐུལ་པ་ཡིན་ཟེར་ཡ་འདྲ་བོ། དེ་འདྲའི་གི་སྐད་ཆ་ཡན་ཆད་པོ་འཁྱེར་ཡོང་ནས་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཉི་མ་གཅིག་རྒྱ་རི་རིན་པོ་ཆེ་གི་པེ་ཅིན་ནས་ཚུར་ར་སླེབས་ནས་གསལ་བསྒྲགས་བྱས་སོང་། ད་གཞོན་ནུ་ལྷན་ཚོགས་ར་དེ་ཚོ་གི་ཚད་ཟིན་ན་མ་གཏོགས་པེ་ཅིན་གི་ཁྱེད་ཚོ་འཇིགས་སྐུལ་པ་རེད་ལབ་གི་འདུག་སོ་སོ་གི་མིན་པ་དེ་འགྲེལ་བཤད་རྒྱབ་དགོས་གི་ཟེར་ཡ་འདྲ་བོ། དེ་འདྲའི་གི་སྐད་ཆ་ཡན་ཆད་གསར་འགོད་གསལ་བསྒྲགས་ཐོག་ནས་བཤད་དགོས་བྱུང་བ་རེད། གཅིག་དེ་རེད། གཉིས་ནི་ད་རང་བཙན་གྱི་བཙན་གནོན་གྱི་སྒྲིག་འཛུགས་དེ་ཚོ་འཇིགས་སྐུལ་པ་རེད་ལབ་ཡ་ཙམ་མ་ཡིན། མ་ཟད་ད་ལྟ་རང་བཙན་བཙན་གནོན་གྱི་ད་མི་ཡ་འགོ་ཁྲིད་ནས་ན་རེད། དེ་ཚོ་རིགས་དེ་ཆ་ཚང་འགྲོ་ནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁ་གཏད་ལ་བཞག་ནས་ད་ནག་པོ་བཟོ་ཡ། ད་ལོ་ཁ་ཤས་ཤིག་གི་སྔོན་ལ་དེའི་ནང་གི་མཚོན་བྱེད་ཅིག་ག་རེ་ན། སྤེན་པ་ཚེ་རིང་གིས་ཨ་ནི་རང་བཙན་བཙལ་ནས་དེ་ཚོ་གི་གཅིག་གཅིག་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཐུང་རུ་འགྲོ་གི་རེད་ཟེར། ཨ་ནི་ད་མི་ལྔ་དྲུག་ཟིག་གི་མིང་འདོན་དེ་ང་ཚོ་ཆ་ཚང་ཧ་གོ། ད་དེ་འདྲའི་འདྲ་བོ་བྱས་ནས་ཅིག་དེ་རང་བཙན་དང་དབུ་མའི་ལམ་ལ་རྒྱ་ནག་གི་ལག་པ་འཆང་ཡ་ཙམ་མ་ཟད། རང་བཙན་གི་སྤྱིར་བཏང་གི་རང་བཙན་ཟེར་ཡ་དེ་གི་འབོད་ཚིག་དེ་བཙན་བྱོལ་ནང་ན་མེད་པ་ཅིག་བཟོ་ཡ་གི་ཆེད་དུ་རྒྱ་ནག་གི་ཐོག་མཐའ་བར་གསུམ་དུ་ལག་པ་འཆང་ཡོད་རེད། ད་དེ་གྱོང་ར་ཆེན་པོ་ང་ཚོ་རྩ་དོན་གི་གནད་དོན་ཅིག་རེད། ད་ནི་ད་ལྟ་ཆོས་ལུགས་གི་དེ་རེད། ཡིན་ན་ད་ད་ལྟ་བར་དུ་ཆོལ་ཁ་ནང་ན་ཅིག་ཉག་ག་ཉོག་ག་བཤད་བསྡད་ཡ་ཅིག་ཡོད་རེད། ད་ཆོལ་ཁ་གི་ཐོག་ལ་ལག་པ་རྒྱ་ནག་གི་དམིགས་བསལ་འཆང་ཐུབ་ཡོད་མ་རེད། ག་རེ་ཟེར་ན་བོད་ཆོལ་ཁ་གསུམ་ལ་གཞི་རིམ་གི་ཐོག་ནས་མཐུན་སྒྲིལ་ཡོད་རེད། དེ་གཅིག་རེད། གཉིས་ནི་བོད་ཀྱི་དཀའ་ངལ་དེ་ཐུན་མོང་གི་དཀའ་ངལ་ཞིག་རེད་རེད་བ། ད་ག་རེ་ཟ་བོད་པ་ཆ་ཚང་ལ་འཕྲད་ཐུབ། དེ་པ་སོང་ཙང་རྒྱ་ནག་གི་ཐད་ཀར་དེའི་ཐོག་ལ་ལག་པ་འཆང་ས་འགྲོ་གི་མ་རེད། ད་ཡིན་ན་ད་རེས་ཀྱི་འདི་དབུ་མའི་ལམ་བཙལ་ནས་ཀྱི་ནང་ཁུལ་གྱི་མི་ཟེར་ན་རེད། རྒྱལ་བ་རིན་པོ་ཆེ་དད་པ་ཡོད་ལབ་ནས་ཀྱི་ཁོ་རང་ཚོ་ནང་གི་ཅིག་འཁྲུག་ཡོང་ནས་སྒང་ལ་འདིའི་གནད་དོན་འདི་འཕེལ་ཕྱོགས་དེ་ཁྱད་མཚར་ཞིག་ལ་ནི་ད་ཆོལ་ཁ་གི་ངོ་བོ་འདྲ་བོ་ཕར་འཁྱེར་འགྲོ་ཡ་གི་རྣམ་པ་ཅིག་འདུག་ད་དེ་ཡིན་པ་སོང་ཙང་དེ་མི་མང་གི་ཆོལ་ཁ་གི་ངོ་བོ་ཅིག་འཁྱེར། ཆོལ་ཁ་གི་ངོ་བོ་དེའི་ཐོག་ལ་ནི་པེ་ཅིང་གི་ལག་པ་འཆང་ཡ། ད་དེ་ང་ཚོ་གཟབ་གཟབ་ཅིག་བྱེད་དགོས་འདུག་དེའི་ཐོག་གི་འཕེལ་ཕྱོགས་སྡུག་ག་ཅིག་ག་རེ་རེད་ཟེར་ན་འདི་རེད། ད་ཕྱི་ལོགས་ན་མི་དེ་ཚོ་གི་ཞལ་འདེབས་སྤྲད་བསྡད་ཡོད་རེད། ཞལ་འདེབས་སྤྲད་ནས་གི་ངའི་ཁ་སང་ཐོ་གཞུང་ར་དེ་ཚོ་ངའི་ཕྲན་ལ་ཕྲན་བུ་རིག་ག་ལྟ་ཡོང་ནས་གང་ན་མང་ཆེ་བ་ཚོ་ཨ་མདོ་དེ་འདྲས་རེད། ངས་ངོ་ཤེས་ནས་དེ་འདྲས་འདུག་ཁ་ཤས་གི་ཡོ་རོ་1000་དང་ཨ་རིའི་གཅིག་ཨ་སྒོར་1000་དང་དེ་ཚོ་ལྷག་སྤྲད་ནས་དེ་འདྲས་འདུག 500 600་སྤྲད་ནས་མང་པོ་འདུག་ད་ཁ་ཤས་ཚོ་སེམས་ཤུགས་ཡིན་གྱི་རེད། ཡིན་ན་དཔེ་ཆ་དེའི་དཔེ་ཆ་འདུག་སེ་སྤྲད་ཡོང་ནས་གང་ལ་དེའི་རྒྱབ་ལོགས་ལ་ཨ་ནི་དངོས་གནས་དེ་དཔེ་ཆ་དེ་ཁོ་རང་ཚོ་སྒེར་གྱི་སྐབས་དེ་རྒྱབ་རྒྱུ་ར། ཡང་ན་དེའི་རྒྱབ་ལོགས་ན་རྒྱུ་མཚན་གཞན་པ་ཡོད་རེད། གཅིག་དེ་རེད། དེའི་དཀའ་ངལ་གཅིག་རེད། ད་ད་ལྟ་གི་རྒྱལ་སྤྱིའི་གི་འགྲོ་སྟངས་ཀྱི་ཐོག་ནས་བཤད་ཡོང་ནས་གང་ལ། སྤྱི་ཚོགས་ཀྱི་ཆབ་སྲིད་རང་བཞིན་གྱི་རྙོག་འཛིང་གི་ནང་ལ་ཞལ་འདེབས་བརྒྱབ་པ་ཡིན་ན་དེ་ཉེན་ཁ་ཅིག་ག་བརྩི་གི་ཡོད་རེད། གཅིག་ནས་ཞལ་འདེབས་ལེན་ནས་གི་མི་དེ་ཚོ་གི་དཔེ་ཆ་དེ་འདྲའི་མང་པོ་ཅིག་བསྡུས་ནས་ཅིག་དེ་གི་ལས་ཀ་ག་རེ་བྱེད་གི་ཡིན། རྩིས་ཁྲ་ག་བ་བཏང་ཡོད། ག་འདྲས་ཅིག་པར་རྩི་བྱེད་དཔེ་ཆ་དེ་བསྡུ་གི་ཡིན། བསྡུ་ནས་གང་ལ་ཚད་གཞི་ག་ཚད་ཅིག་གི་ཐོག་ནས་དེ་རྫོགས་ཅིག་གི་ཡིན། དེ་འདྲའི་གི་ཚད་གཞི་དགོས་གི་རེད། ཡིན་པ་སོང་ཙང་། ད་ད་ལྟ་གི་དཔེ་ཆ་བསྡུ་ནས་གི་མི་དེ་ཚོ་ནང་ལ་ཅིག་འཕྲིན་ལས་སྐལ་བཟང་ཟེར་ཡ་འདྲ་བོ་དེ་འདྲའི་གི་མི་གི་ད་ཅིག་དཔེ་ཆ་དེ་མང་ཆེ་བ་བསྡུ་གི་འདུག་ད་དེ་ཚོ་ངོ་ནས་བཤད་ན་དེ་ཚོ་ལག་པ་ལ་དཔེ་ཆ་བཞག་པ་དེ་ང་ཚོ་གི་བཤད་སྟངས་བྱས་ན་སྨྱོན་པའི་ལག་པ་ལ་ག་རེ་ཟ་རལ་གྲི་བཞག་པ་ནང་བཞིན་གི་དེ་ཚོ་དཔེ་ཆ་དེ་ཁྱེར་ནས་ཅིག་འདྲ་མི་འདྲ་བྱས་པ་ཡིན་ན། དེའི་དཔེ་ཆ་བསྡུ་ནས་གི་དོ་བདག་གི་འགན་འཁྱེར་དགོས་ཡ་ཙམ་མ་ཟད་དོ་དཔེ་ཆ་སྤྲད་ནས་གི་མི་དེ་ཚོ་གི་དེའི་ཐོག་ལ་ཏན་ཏན་གི་འགན་ཡོད། ནུབ་ཕྱོགས་རྒྱལ་ཁབ་ལ་ཆ་བཞག་ན་དེ་རྩད་གཅོད་བྱེད་ཀྱི་རེད་བ། དེ་ཡིན་པ་སོང་ཙང་ང་ཚོ་དེ་ཧ་གོ་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད། དེ་ཡིན་པ་སོང་ཙང་ད་ད་རེས་ཀྱི་རྙོག་དྲ་འདི་ཏོག་ཙམ་ཆེན་པོ་ཆགས་ཀྱི་ཡིན་པའི་རྣམ་པ་འདྲ་བོ་དེ་འདི་གལ་སྲིད་ཆེན་པོ་ཆགས་ཀྱི་ཡོད་ན་འདི་རྒྱབ་ལོགས་ལ་པེ་ཅིང་གི་ཕྱོགས་ནས་ཕུ་རྒྱབ་ཀྱི་ཡོད་པའི་རྣམ་པ་གཅིག་ཡོད་རེད། དེ་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ནས་ད་རེས་ཀྱི་འདི་ལ་རྩ་བའི་ཆ་ནས་ཆེན་པོ་ཆགས་དགོས་ཀྱི་མ་རེད། མི་མང་གི་ངས་ཧ་གོ་རེད། མི་མང་གི་70%་ནས་ཟིག་བར་ནས་རེད། འཇམ་ཐང་སེ་བསྡད་པ་ད་ཡིན་ན་སྒང་ནས་བསྡད་ནས་སྐོར་འུར་བརྒྱབ་ནས་བསྡད་མ་བཅུག་པ་འདི་ལ་རྒྱུ་མཚན་གཅིག་ཡོད་རེད། འདིའི་རྒྱབ་ལོགས་ལ་ག་རེ་ཡོད་མེད་དེ་བཙན་བྱོལ་གཞུང་ཡིན་ན་མ་འོངས་པ་ནས་གལ་སྲིད་བོད་སྤྱི་ཚོགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ན་འདི་ཚོ་རྒྱབ་ལྗོངས་འདི་ཡག་པོ་ཅིག་སྔོག་དགོས་ཡ་དེ་ངས་བལྟས་ན་བསམ་བློ་དང་ཧ་ཅང་གལ་ཆེན་པོ་བསམ་གི་འདུག་དེ་མ་གཏོགས་སྤེན་པ་ཚེ་རིང་འདི་རེད་ད། ཁོ་རང་གི་ཁ་སང་དེ་རྙོག་དྲ་འདི་བྱུང་བའི་ཁ་ཐུག་ལ་ཁོ་རང་གི་ངོས་ནས་རེད་ད། སེམས་ཚོར་དྲག་པོ་ངོས་ནས་ཁ་སང་སྐད་ཆ་ཅིག་བཤད་སོང་བ། ད་ག་རེ་བཤད་སོང་ན་ད་འདི་གཅིག་བྱས་པ་ཡིན་ན་ངའི་ཆབ་སྲིད་ཀྱི་ད་མི་ཚེ་དེ་རྫོགས་ཚར་བ་ཡིན་གྱི་རེད། ད་ད་རེས་ཀྱི་འདི་དེ་འདྲས་ཅིག་རེད། དངོས་གནས་བཤད་ལོང་ད་སྤེན་པ་ཚེ་རིང་གི་ཆབ་སྲིད་ཀྱི་མི་ཚེ་འདི་ལབ་རྒྱུ་ལང་རྒྱུ་སྣ་ཚོགས་ཅིག་སྒང་ནས་ཆབ་སྲིད་ཀྱི་མི་ཚེ་ད་ཧ་ལམ་རྫོགས་ཚར་རྒྱུ་ཅིག་རེད། དོན་གཅོད་ཀྱི་འདི་ད་མཐའ་མ་འདྲ་བོ་རེད། ད་ད་རེས་ཀྱི་རྙོག་དྲ་འདི་འདུག་སེ་ཆེན་པོ་ཅིག་ཆགས་ཡོང་དུས་སྒང་ལ། དེ་བས་ཀྱང་ད་ཁག་པོ་ཞེ་པོ་ཆགས་ཚར། ད་ད་ལྟའི་སྐབས་ལ་ཐབས་སྐྱོ་བ་ཅིག་ལ་འདི་འདྲའི་གི་དཔེ་ཆ་བསྡུས། སྤེན་པ་ཚེ་རིང་ཁ་ཁྱེར་ནས་དཔེ་ཆ་བསྡུས་ཡོང་དུས་སྒང་ལ་སྤེན་པ་ཚེ་རིང་གི་ད་ངོ་རྒོལ་བྱེད་རྒྱུ་ཡོད་མ་རེད། ཡོད་མེད་དེའི་སྐད་ཆ་དེ་བཤད་གི་མི། ཐ་ན་དཔེ་ཆ་བསྡུ་རྒྱུ་ཡོད་མ་རེད་ཟེར་དེ་ནན་པོ་ཅིག་བཤད་གི་མི་འདུག་བ། དེའི་ཐོག་ནས་བཤད་ཡོང་དུས་སྒང་ལ་རྙོག་དྲ་འདི་འཕེལ་ཕྱོགས་འདི་ཁྱོན་ནས་ཡག་པོ་ཡོད་མ་རེད། གཅིག་དེ་རེད། དེ་མ་གཏོགས་ད་བློ་བཟང་སེང་གེ་ཆ་བཞག་ན་ད་ལོ་གཉིས་གསུམ་ཟིག་ལྷག་ཡོད་རེད། དེའི་རྗེས་ནས་མི་ཚེ་རྫོགས་འགྲོ་ནས་ཅིག་ཆབ་སྲིད་ཀྱི་ཐོག་ནས་བཤད་ན་ཁོ་རང་ཉིད་ཆ་དེ་མ་འོངས་པའི་ཆབ་སྲིད་ཀྱི་དུས་རབས་ནང་ནས་ད་ཡོད་བྱ་རྒྱུ་གི་མི་ཅིག་རེད། ད་དེ་ཡིན་ན་རེད། ད་ཁོ་རང་ཉིད་ཆ་ལ་གི་རྒྱུ་མཚན་འདྲ་བོ་ཅིག་ག་བསྟུན། ཁྱད་པར་དུ་གི་སྤེན་པ་ཚེ་རིང་གི་ད་ལྟ་ཅིག་རྩིས་ཐེབས་ཆོག་ཐེ་བ་ཅིག་རྒྱག་གི་ཡོད་ན་རེད། ཆབ་སྲིད་ཀྱི་རྙོག་དྲ་འདི་མུ་མཐུད་དུ་ཨ་ནི་སྤེན་པ་ཚེ་རིང་འདྲ་བོ་ཁ་ཁྱེར་ནས་ཅིག་འདུག་སེ་འཁྲུག་བསྡད་པ་ཡིན་ན་ཆོལ་ཁ་འཁྲུག་ཡ་གི་རྒྱུ་མཚན་ཅིག་ཅིག་ད་འདིའི་ནང་ལ་པེ་ཅིང་གི་ལག་པ་འཆང་མི་ཡོང་བ་དེ་ཨ་ནི་ང་ཚོ་གི་ད་དེ་རིང་གི་ད་ངའི་སྐད་ཆ་གི་ཐོག་གི་ད་ག་རེ་ཟེར་དགོས་རེད། གནས་ཚུལ་འདི་ག་དེ་དེ་རེད། དེ་ཡིན་པ་སོང་ཙང་འདི་ལ་མ་འོངས་པ་གཟབ་གཟབ་བྱེད་དགོས། དེ་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ནས་སྤྱིར་བཏང་ཐོག་ནས་བཤད་ཡོང་དུས་སྒང་ལ་ད་རེས་ཀྱི་འདི་གནད་དོན་ཆེན་པོ་ཆགས་ཀྱི་མ་རེད་བསམ་གྱི་འདུག་ག་རེ་ན། རྒྱལ་བ་རིན་པོ་ཆེ་ཁ་ཁྱེར་ཡོད་མ་རེད་བ། ད་གནད་དོན་གཅིག་དེ་རེད། ད་དེ་ཡིན་པ་སོང་ཙང་བཙན་བྱོལ་སྤྱི་ཚོགས་ནང་ནས་འཁྲུག་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་གྱི་ཐོག་ནས་ བཙན་བྱོལ་སྤྱི་ཚོགས་འཁྲུག་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་ཁ་ཁེ་ཡ་མེད། ཁོ་རང་གཉིས་ཆ་རྦད་དེ་དད་པ་ཡོད་ནས་རྦད་དེ་ད་ག་རེ་ཟ་དེ་འདྲས་ཡིན་པ་སོང་ཙང་ད་བཤད་སྟངས་དེ་ད་དེའི་ཐོག་ནས་ཅིག་ཞེ་དྲག་ཡོང་གི་མ་རེད་བསམ་གི་འདུག་ད་ཡིན་ན་འདིའི་འཕེལ་ཕྱོགས་འདི་རྒྱ་མིས་འདིའི་ཐོག་ལག་པ་འཆང་མི་ཡོང་ང་བསམ་བསམ་གི། ད་ངས་ད་ལྟ་གནས་ཚུལ་གཅིག་ངས་དེ་འདྲའི་འདྲ་བོ་ཅིག་བཤད་ནས་བྱུང་སོང་། དེ་གནས་ཚུལ་འདི་ག་རེད། ད་ནི་ང་ཚོ་གི་གནས་ཚུལ་དོ་སྣང་བྱེད་དགོས་ཡ་ཅིག་ལ། ཁ་སང་ཁེ་ཉིན་གི་འདི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་གི་ད་ཨོ་རི་ས་ཀལ་ཀ་ཏ་ཨ་ནི་ལྡི་ལི་འདི་ཕེབས་ཡོད་རེད། འདི་ཕེབས་ནི་སྐབས་ལ་ད་རྒྱ་གར་གི་བརྒྱུད་ལམ་ཁ་ཤས་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ཅིག་གནང་ཡོད་རེད་བ། ད་བརྒྱུད་ལམ་ཁ་ཤས་ཐོག་ལ་སྐྱབས་མགོན་རིན་པོ་ཆེ་ད་Times of India, Hindustan Times དེ་ཚོ་ཐོག་ལ་སླེབས་འདུག་བ། དེ་ལ་རྐྱེན་བྱས་ནས་ཅིག་རྒྱ་གར་གི་སྤྱི་ཚོགས་ནང་ལ་བརྗོད་གཞི་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ག་རེ་རེད་ན། སྐྱབས་མགོན་རིན་པོ་ཆེ་ག་རེ་རེད་ན། ད་ལོ་རྒྱུས་ན་ལོ་རྒྱུས་རེ་ཡོད་ཚར་རེད། མ་འོངས་པ་ན་ང་ཚོ་རྒྱ་མི་དང་མཉམ་པོ་ཨ་ནི་བསྡད་ཐུབ་ཡ་གི་དེ་བྱེད་དགོས་ལབ་ནས་སྒང་ལ་རྒྱ་གར་གི་ད་ད་ལྟ་གི་ད་social media རེད་བ། སྤྱི་ཚོགས་བརྒྱུད་ལམ་གི་ཐོག་ནས་ད་དེ་ལ་ཨ་ནི་ཁ་རྡུང་བཏང་ནས་མི་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ཡིན་པ་སོང་ཙང་གནད་དོན་འདིའི་ཐོག་ནས་ང་ཚོ་ག་རེ་མཚོན་གི་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་འདི་ལ་ག་རེ་བྱུང་གི་རེད། གཅིག་དེ་བྱས། སྐྱབས་མགོན་རིན་པོ་ཆེ་གི་མ་བཞུགས་པའི་རྗེས་ནས་བཙན་བྱོལ་སྤྱི་ཚོགས་ནང་གི་དབུ་མའི་ལམ་ཟེར་ཡ་གི་སྲིད་བྱུས་དེ་ཚོ་ཁྱོན་ཡོངས་ནས་ག་འདྲ་ཆགས་ས་རེད། དེ་གཅིག་བྱས་རེད་བ། ཨ་ནི་ད་དེ་ཡིན་པ་སོང་ཙང་ད་ལྟའི་སྐབས་ལ་ང་ཚོས་དབུ་མའི་ལམ་ཟེར་ཡ་གི་སྲིད་བྱུས་འདི་ཡག་ན་སྡུག་ན་རེད། སྐྱབས་མགོན་རིན་པོ་ཆེ་གི་དང་རྒྱ་གར་གི་ཆབ་སྲིད་པ་རྒན་པ་དེ་ཚོ་ལ་སྔོན་མ་ནས་བར་ལ་ཁ་མཐུན་ཡོད་པ་སོང་ཙང་དེའི་གི་སྐབས་ད་ཡོད་མ་གཏོགས། མ་འོངས་པ་ན་འདིའི་ཁ་ཁེ་ནས་ཅིག་བཙན་བྱོལ་སྤྱི་ཚོགས་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་འདི་ག་རེ་ཡིན་ན་གཞུང་གི་ངོས་ནས་ལྟ་ཕྱོགས་ག་རེ་འདུག་ཁྱད་པར་དུ་མི་མང་གི་ངོས་ནས་སེམས་ཚོར་འདིའི་ཐོག་ལ་ག་རེ་ཡོང་གི་འདུག་དེ་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་ངས་ལེ་ཚན་ཕྱི་མ་གི་ནང་ལ་ང་ཚོ་གོ་སྐབས་བྱུང་བ་ཡིན་ན། རྒྱ་གར་གྱི་གཞུང་གི་ཉེ་རབས་ལོ་རྒྱུས་ནང་ནས་རྒྱ་གར་གྱི་ང་ཚོ་བོད་ཐོག་འཛིན་པའི་སྲིད་བྱུས། ད་ད་ལྟའི་སྐབས་ཀྱི་རྒྱ་གར་གྱི་ད་ང་ཚོ་ད་དྲ་རྒྱའི་དུས་རབས་འདིའི་ཐོག་ནས་སྤྱི་ཚོགས་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་བོད་པ་རྒྱ་མིའི་འོག་ལ་འགྲོ་གི་ཡིན་ད་ན། བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་ཁྱོན་ཡོངས་ཀྱི་བཙན་བྱོལ་སྤྱི་ཚོགས་དང་ང་ཚོ་གི་བོད་གཞུང་གི་སྲིད་བྱུས་འདི་ལ་ལྟ་སྟངས་ཀྱི་ཕྱོགས་ལ་ག་རེ་ག་རེ་འགྲོ་གི་འདུག་དེའི་སྐོར་ལ་ཡང་བརྗོད་གཞི་ཅིག་བཟོ་ཐུབ་ན་བསམ་སོང་། དེ་ང་ཚོ་དོ་སྣང་བྱེད་དགོས་ཡ་གི་གནད་དོན་ཅིག་རེད། ག་རེ་ན་ང་ཚོ་གི་བསྡད་ས་གཉིས་པ་དེ། ད་སྦྱིན་བདག་ཆེ་ཤོས་བསྡད་ས་གཉིས་པ་དེ་རྒྱ་གར་ཡིན་པ་སོང་ཙང་། རྒྱ་གར་གྱི་གཞུང་དང་མི་མང་གི་སེམས་ཚོར་དེ་ང་ཚོ་བདག་པོ་བརྒྱབ་ནས་མི་མང་གི་ཧ་གོ་དགོས་རེད། དེ་ཡིན་པ་སོང་ཙང་ངས་ལེ་ཚན་ཕྱི་མ་དེའི་ཐོག་ཅིག་བཟོ་ན་བསམ། ད་ལེ་ཚན་མཐའ་མ་དེ་འདི་ཡིན། ཨ་ནི་ད་རེས་ཀྱི་ང་ཚོ་གཏམ་བཟང་དེ་ཡིན། ལེ་ཚན་མཐའ་མ་དེ་གཏམ་བཟང་དེ་ག་རེ་རེད་ཟེར་ན། ཌོ་ནལ་ཊམ་ཕ་དེ་པེ་ཅིན་ལ་འགྲོ་ནས་ཀྱི། ང་ཚོ་གནས་ཚུལ་ཡག་ག་ཅིག་བྱུང་རེད། ཡག་ག་དེ་ག་རེ་བྱུང་བ་རེད་ན། ང་ཚོའི་ངོས་ནས་རེ་བ་བརྒྱབ་པ་ནང་བཞིན་གྱི་ཅིག་ཆབ་སྲིད་བཙོན་པ་ཁ་ཤས་གློད་དགོས་ཟེར་ཡ་འདྲ་བོ་དང་དེ་འདྲའི་མ་བྱུང་བ་ཡིན་ན་རེད། ཊམ་ཕ་པེ་ཅིན་ལ་འགྲོ་ནས་ཀྱི་སྔོན་མ་གི་ཨོ་བྷ་མ་ནང་བཞིན་བུ་ཤི་ནང་བཞིན་དེ་ཁོ་ཚོ་གི་ད་དེ་འདྲའི་གི་སྐབས་ཀྱི་འགྲོ་སྟངས་ནང་བཞིན་གྱི་བོད་རྒྱ་མིའི་ཁོངས་རེད། རེད་བ། རྒྱ་ནག་གི་བདག་དབང་ལ་ང་ཚོ་བརྩི་བཀུར་བྱེད་ཀྱི་ཡོད། བོད་རྒྱ་མིའི་ཁོངས་རེད་ཟེར་དེ་ཁོ་རང་གི་ཁྱབ་བསྒྲགས་བྱས་ཡོད་མ་རེད། སྔོན་མ་གི་བོད་དོན་གི་སྐོར་གི་ཨ་རི་གི་སྲིད་འཛིན་ད་ཉེ་རབས་ཀྱི་བིལ་ཁི་ལིན་ཏོན་འདྲ་བོ་ཅིག་ནས་བཟུང་སྟེ་ནི་བོད་དོན་འདི་བཤད་ཡ་གི་འགོ་ཅིག་བཙུགས་ག་རེད། བཙུགས་ནས་གང་ལ་བཤད་སྟངས་སྐད་ཆ་ག་རེ་རེད་ན། ང་ཚོ་རྒྱ་ནག་གི་ཨ་ནི་མངའ་ཁོངས་ཀྱི་བདག་དབང་ལ་སྲུང་བརྩི་བྱེད་ཀྱི་ཡོད། བོད་རྒྱ་མིའི་ཁོངས་ཡིན་པ་ཁས་ལེན་བྱེད་དགོས། ཡིན་ན་ད་ཅིག་ཁོར་ཡུག་གི་ཆོས་དང་རིག་གཞུང་ལ་ཅིག་གཏོར་སྐྱོན་བཏང་ཤག་ཨ་ནི་མི་ཁ་ཤས་གློད་ཤིག་དགོས་ཀྱི་འདུག་ཟེར་ཡ་གི་ད་སྐད་ཆ་དེའི་རིགས་དེ་བཤད་ཡ་གི་འགོ་བཙུགས་ག་རེད་བ། ད་དེ་ཡིན་པ་སོང་ཙང་དེའི་ཐོག་ནས་བྱས་ན་ངོ་གདོང་ནས་ང་རང་ཚོ་གི་བོད་པ་གི་ད་ངས་ཁ་སང་བཤད་རེད། ད་ང་ཚོ་གི་ཅིག་སེམས་ཚོར་ཅིག་ཕྱི་ལོགས་བཏོན་ད་རྒྱབ་ལྗོངས་ནས་གྱོང་ཆེ་ཤོས་དེ་ག་རེ་ན། འཛམ་བུ་གླིང་གི་གསར་འགྱུར་ཁྱད་པར་དུ་གི་རྒྱ་ནག་གི་མང་ཚོགས་ལ་ཁ་གཏད་ནས་བཞག་རྗེས། ཨ་རིའི་གི་བོད་རྒྱ་མིའི་ཁོངས་ཡིན་ཟེར་སྐད་ཆ་དེ་ཁོངས་ཡིན་པ་དེ་ལ་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་ཟེར་དེ་བཤད་པ་ཡིན་ན། རྒྱ་ནག་ལ་ཁེ་ཕན་ཆེ་ཤོས་དེ་ཆགས་ད། དེ་ཡིན་པ་སོང་ཙང་ད་རེས་ཀྱི་ཊམ་ཕ་འགྲོ་ནས་ཀྱི་སྤྱིར་བཏང་ང་ཚོ་བཤད་པ་གི་ང་ཚོས་ཅིག་རེ་བ་བརྒྱབ་པ་ནང་བཞིན་མ་བྱུང་པ་ཡིན་ན་རེད། ད་མ་དགོས་པ་སྐད་ཆ་ཐལ་བ་དེའི་རིགས་བཤད་མ་དགོས་པ་དེ་ད་ཧ་ཅང་གི་གལ་ཆེན་པོ་བྱུང་ཡོད་རེད། དེ་ཡིན་པ་སོང་ཙང་གནས་ཚུལ་འདིའི་ཐོག་ནས་ཁྱོན་ཡོངས་ནས་བཤད་ན་ད་རེས་ཀྱི་གནས་ཚུལ་འདི་ང་ཚོ་ཡག་ག་གི་ཕྱོགས་ནས་ལྟ་དགོས་ཡ་གི་ཕྱོགས་གཅིག་རེད། ད་དེ་ཕྱོགས་འདྲ་བོ་གཅིག་ཡིན། དེ་ནས་ད་དེ་རིང་གི་བརྗོད་གཞི་འདི་ད་བརྗོད་གཞི་རྡོག་རྡོག་དེ་དེ་རིང་ང་ཚོ་འདི་ཨ་རི་གི་ཨ་ནི་ད་ཨེ་ཤི་ཡའི་ཐོག་ལ་འཛིན་པའི་སྲིད་བྱུས་འདི་ལ་ཁྱོན་ཡོངས་ནས་འགྱུར་བ་ག་རེ་འདུག་དེའི་གི་འགྱུར་བ་དེའི་ཁྲོད་ནས་ང་ཚོ་ལ་གོ་སྐབས་ག་རེ་འདུག་ད་དེ་ང་ཚོ་ད་ལྟ་གི་ལྟ་དགོས་ཡ་གི་རྒྱུ་མཚན་གཅིག་དེ་གཅིག་ད་ནི་དོན་དག་གཉིས་པ་གཅིག་ལ་ད་ག་རེ་ཟེར་དགོས་ན། སྤྱིར་ཨ་རི་གི་བོད་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ཡ་དེ་ག་འདྲ་ཞིག་རེད། དེའི་ཐོག་ནས་ང་ཚོ་ཊམ་ཕ་གི་ཨ་ནི་པེ་ཅིན་ལ་འགྲོ་ནས་ག་རེ་བྱུང་གི་ཡོད་མེད་དེ་ང་ཚོ་དེའི་ཐོག་ནས་ཅིག་ལྟ་དགོས་རེད་བ། དེ་ཡིན་པ་སོང་ཙང་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་ད་རེས་ཊམ་ཕ་ཨ་ནི་རྒྱ་ནག་ལ་འགྲོ་ཡ་གི་དུས་ཚོད་འདི་དུས་ཚོད་རན་པོ་ཅིག་ག་འགྲོ་ཡོད་རེད། ག་རེ་རེད་ན་གཅིག་ནི་ཁྲོམ་ཕུ་ཁོ་རང་གི་ཐོག་ནས་ཡིན་ན་གདེང་ཚོད་ཆེན་པོ་གི་ཐོག་ནས་རྒྱ་ནག་ག་འགྲོ་ཡོད་རེད། རྒྱུ་མཚན་ག་རེ་ན་ཁྲོམ་ཕུ་ཡག་རེད། ཡག་ན་རེད། སྡུག་ན་རེད། ཁྲོམ་ཕུ་མི་མང་གི་འོས་འདེམས་བྱེད་རྒྱུ་གི་སྤྱི་ཚོགས་གཅིག་གི་ནང་ནས་ཁོ་ཡར་སླེབས་རྒྱུ་གི་སྲིད་འཛིན་གཅིག་རེད། སྤྱིར་ཨ་རིའི་ནང་ན་དཀའ་ངལ་ཆེན་པོ་ཞིག་ཡོད་རེད། ད་ཁྲོམ་ཕུ་ཕར་རྒྱ་ནག་ལ་འགྲོ་བའི་ཁ་ཐུག་ལ་རྙོག་དྲ་སྣ་ཚོགས་ཅིག་བྱུང་འདུག་མི་མང་བརྒྱུད་ལམ་ཐོག་ན་བཤད་གོ་རེད། རེད་བ། ཁྲོམ་ཕུ་གི་ད་ལྟ་གི་ཨོ་བ་མ་ཁེར་རེད་བ། དེའི་གི་ཨ་ནི་འཕྲོད་བསྟེན་གི་གན་རྒྱ་དེ་ཕྱིར་འཐེན་བྱས་ནས་བྱས་དེའི་ཚབ་ལས་ཐུབ་གི་ཡོད་མ་རེད། མི་མང་ལ་ད་ཚོང་ཟོག་ཁག་ལ་ཁྲལ་ཡང་རུ་བཏང་གི་ཡིན་ཟེར་དེ་མི་མང་གི་ངོ་རྒོལ་བྱས་དེ་འགྲོ་ཐུབ་གི་ཡོད་མ་རེད། ཨ་རིའི་གི་འོས་འདེམས་ལ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གི་ཁྲོམ་ཕུ་ཁོ་རང་ཕར་འགྲོ་བའི་ཁ་ཐུག་ལ་རྙོག་དྲ་ཆེ་ཤོས་ཅིག་ག་རེ་ན་སྔོན་མ་གི་ཨ་རིའི་གི་ད་འོས་འདེམས་ད་འོས་གཞི་གི་ཁ་ཐུག་ལ་ཨ་ནི་ཁྲོམ་ཕུ་གི་ཕྱོགས་གི་མི་དེ་ཚོ་གི་ར་ཤི་ཡ་གསང་བའི་ལས་ཁུངས་ལ་འབྲེལ་བ་ཅིག་ཡོད་མེད་སྐད་ཆ་ད་དེ་ཚོ་ཁྲིམས་བཤེར་བྱེད་ཡ་འགོ་ཚུགས། སྤྱིར་བཏང་ཚོགས་ཆེན་ཨ་རི་ལ་རྙོག་དྲ་ཞེ་པོ་ཅིག་གི་ཐོག་ནས་ཁྲོམ་ཕུ་འགྲོ་ཡོད། ཡིན་ན་རྙོག་དྲ་ག་རེ་ཡོད་མེད་ལ་མ་བལྟས་པའི་ཨ་རིའི་གཞུང་འདི་དམངས་གཙོ་ཡིན་པ་སོང་ཙང་སྒྲོམ་གཞི་ཁོ་རང་གི་རྙོག་དྲ་དེ་སེལ་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། ཁོ་རང་གི་མ་ལག་དེ་གི་རྙོག་དྲ་དེ་སེལ་ཐུབ། ད་ཁོ་དེ་འདྲས་ཅིག་གི་ཨ་ནི་སྤྱིར་བཏང་གི་ཐོག་བཤད་ན་ཨ་རིའི་རྒྱལ་ནང་གི་གནས་ཚུལ་དེ་འདྲས་ཅིག་རེད། ད་དེ་ནས་ཁོ་འགྲོ་ས་དེ་ད་འཇར་པན་རེད། ཀོ་རི་ཡ་རེད། དེ་ཚོ་ཆ་བཞག་ན་འཇར་པན་དང་ཀོ་རི་ཡ་ཁོ་རང་གི་མཐུན་ཕྱོགས་རེད། ད་ལོ་ཁ་ཤས་ཅིག་གི་སྔོན་ནས་བཟུང་སྟེ་ཝེ་ཐི་ནམ་དང་ག་རེ་ཟ་ཨ་རི་གཉིས་ཆ་བར་ལ་རེད། ད་གཞུང་འབྲེལ་གི་འབྲེལ་ལམ་དུ་འགོ་བཙུགས་ཤག་དེ་བྱས་ནས་སྒང་ལ་ཁྱོན་ནས་ཡོངས་ནས་བཤད་ན་ད་ཨོ་བྷ་མ་གི་ཨ་ནི་ཨ་རི་གི་ད་ཨེ་ཤི་ཡ་ནང་བསྐྱར་དུ་ལོག་པ་ཟེར་ཡ་དང་ཨེ་ཤི་ཡ་བསྐྱར་དུ་སྙོམས་སྒྲིག་བྱེད་ཡ་ཟེར་ཡ་འདྲ་བོ་དང་དེ་འདྲའི་གི་སྲིད་ཇུས་ཅིག་གི་འོག་ནས་ཁྱོན་ནས་ཡོངས་ནས་བཤད་ན། རྒྱ་ནག་ད་རྒྱ་ནག་གི་ཁ་རྒྱབ་ཚར་རེད། རྒྱ་ནག་གི་ག་རེ་ཟ་ལྷོ་རྒྱ་མཚོ་ཆེན་པོ་དང་ཞི་བདེ་རྒྱ་མཚོ་ཆེན་པོ་གི་མངའ་ཁོངས་ནས་རྒྱ་ནག་དེ་འཕག་འཚག་རྒྱབ་ས་མེད་པ་ཅིག་བཟོ་ཚར། དེ་ཡིན་པ་སོང་ཙང་ཨ་རི་གི་ད་དམག་དོན་དང་ཆབ་སྲིད་ཀྱི་ཐོག་ནས་བཤད་ཡོང་ན་ཨ་རི་དེ་སྤོབས་པ་ཆེན་པོ་བྱས་ནས་རྒྱ་ནག་དང་ཨེ་ཤི་ཡ་ནང་འགྲོ་ཐུབ་ཀྱི་ཡོད་རེད། གཅིག་དེ་རེད། གཉིས་ནས་ད་ཆབ་སྲིད་རང་གི་ཐོག་ནས་ང་ཚོ་བཤད་པ་ཡིན་ན་ད་ད་ལྟ་ཆབ་སྲིད་ཀྱི་ཐོག་བཤད་སྟངས་སྣ་ཚོགས་ཅིག་ཡོད། ཆབ་སྲིད་དང་དཔལ་འབྱོར་གཉིས་ཀ་མཉམ་པོ་ལྟ་ཡིན་ན། ངས་ད་ལྟ་བཤད་ཡ་ནང་བཞིན་རེད། ད་ལྟ་གི་ད་ང་ཚོ་མ་ལིག་ཞ་ཧེ་ཤ་ལབ་གི་ཡོད་རེད། ད་འདིའི་གི་བརྒྱུད་ལམ་འདི་ནས་བཟུང་སྟེ་རྒྱ་ནག་གི་ཁྱོན་ནས་ཨ་རི་གི་ཁྱོན་ནས་ཡོངས་ནས་བཤད་ཡོང་ན་མཚོ་འགག་འདི་ཨ་རི་གི་དམག་གི་ཨ་རི་དང་ཨ་རི་གི་མཐུན་ཕྱོགས་ཀྱི་སྟངས་འཛིན་འོག་ག་ཤོར་ཚར་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ད་ལྟ་གི་ད་ལྟ་ག་ཚོད་ག་རེ་ཟ་ར་ཤི་ཡ་ར་འདིའི་ཕྱོགས་ནས་ཨུ་རུ་སུ་ར་འདིའི་ཕྱོགས་ནས་མི་ཌལ་ཨི་སི་ཊི་ནས་སྣུམ་ར་དེ་མར་དབོར་འགྲོ་གི་ཡོད་པ་གི་ལམ་ཁ་ཆ་ཚང་དེ་མ་གི་ན་བཀག་བསྡད་ཡོད་རེད། ས་འབྲེལ་གི་ཐོག་ནས་གཅིག་དེ་རེད། ས་འབྲེལ་གི་ཆབ་སྲིད་ཐོག་ནས་གཅིག་དེ་རེད། གཉིས་ནས་ད་ལྟ་གི་རྒྱལ་སྤྱི་གི་དངུལ་རྩ་གི་ཐོག་ནས་བཤད་ཡོང་ནས་སྒང་ལ་རྒྱལ་སྤྱི་གི་དཔལ་འབྱོར་གི་ཐོག་ནས་འཛམ་བུ་གླིང་ནས་ཨ་རི་གི་དཔེ་ཆ་དེ་ད་ལྟ་གི་བེད་སྤྱོད་བཏང་ཡ་གི་63%་ནས་64%་གི་སྒང་ལ་འགྲོ་གི་རེད། རྒྱ་ནག་གི་དངུལ་དེ་འཛམ་བུ་གླིང་ནས་བེད་སྤྱོད་བཏང་ནས་དེ་1%་ར་གཉིས་མ་ཤི་ཡོད་མ། 2%་ར་ཟིན་གོ་མ། ད་ཁ་སང་རྒྱ་ནག་གི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་ཡང་འཐོར་འགྲོ་གི་རེད། དེ་འདྲ་སོང་ཙང་རྒྱ་ནག་གི་དངུལ་དེ་རྒྱལ་སྤྱི་གི་དངུལ་གི་ད་ཁྱབ་ཁོངས་ནས་དཔེ་མི་སྲིད་པའི་ཚད་དམའ་བོ་སླེབས་བསྡད་ཡོད་རེད། ད་ད་ག་ནང་བཞིན་གི་ཨ་རི་གི་དཔེར་ན་ཆ་བཞག་ན་ཨ་རི་ལ་ཆ་བཞག་པ་ཡིན་ན། སོ་སོ་གི་རྒྱལ་ཁབ་ཀྱི་མངའ་ཁོངས་ཀྱི་ད་གཏེར་ཁ་ར་དེ་ཚོ་མང་ཆེ་བ་གསོག་འཇོག་བྱས་ཡོད་རེད། གསོག་འཇོག་ད་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ཡིན་པ་སོང་ཙང་རང་བྱུང་གི་ཐོན་ཁུངས་ཀྱི་ཐོག་ནས་ད་ཨ་རི་གི་བྱང་རྒྱུད་དང་ལྷོ་རྒྱུད་དེ་ཚོ་གི་སོ་སོ་གི་རང་ཁ་རང་གསོ་བྱེད་ཐུབ་དགོས། ད་རྒྱ་ནག་ལ་ཆ་བཞག་ན་ཐོན་ཁུངས་མང་པོ་ཅིག་ཕྱི་ལོགས་ནས་ནང་འདྲེན་བྱེད་དགོས་ཡ་དེ་ར་ལམ་ཁ་ཆ་ཚང་ཨ་རི་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཀྱི་མངའ་ཁོངས་ལ་ཚུད་དོ། དེ་བཞིན་ཐོན་སྐྱེད་ཀྱི་ཐོག་ནས་ཡིན་ན་ར་ད་ཧ་ཅང་དཀའ་ངལ་ཡོད། ད་ཁྱད་པར་དུ་གི་ད་ལམ་ལུགས་ཀྱི་ཐོག་ནས་ལམ་ལུགས་ཀྱི་ཐོག་ནས་བཤད་དགོས་མ་རེད། ཞི་ཅིན་ཕིང་གིས་ང་ལ་གདེང་ཚོད་ལྔ་ཡོད་བཞི་ཡོད་ཅིག་ལུང་པ་གང་བཤད་དུ་གདེང་ཚོད་གཅིག་ག་རེ་ཡོད་མ་རེད། ད་རྒྱ་ནག་ལ་ཆ་བཞག་ན་ད་རེས་ཞི་ཅིན་ཕིང་ལ་ཌོ་ནལ་ཁྲོམ་ཕུ་ལ་ཐུག་ནས་སྒང་ལ་ད་དངོས་གནས་དྲང་གནས་བཤད་ན་ཞི་ཅིན་ཕིང་དཀའ་ངལ་ཞེ་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་ཨ་རི་གི་རྒྱ་ནག་གི་ནང་ནས་ཁྲིམས་ཀྱི་ཐོག་ནས་ཅིག་རྒྱ་ནག་ལ་རྩོད་པ་བརྒྱབ་ནས་ཁྲིམས་རྩོད་པ་ཡི་གེ་ས་འོག་བཅུག་ཚར་རེད། ལིའུ་ཞའོ་པོ་བཙོན་ཁང་ནང་ནས་ཤི་ཚར་རེད། ཁོ་རང་གི་ཁ་གཏད་ཡིན་ལབ་ནས་ལྐོག་ཟ་རུལ་སུངས་ལ་ཁ་གཡར་ནས་ཅིག་ད་ཁ་གཏད་ལ་ཅིག་ལངས་ནས་གི་རྣམ་པ་དེ་ཚོ་ཆ་ཚང་བཙོན་ཁང་ནང་བཅུག་ནས་ཅིག་ད་ད་ལྟ་ག་རེ་བྱས་ན་གས་ཆོག་ཆོག་ཅིག་གི་སྒང་ལ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ཕྱི་གཟུགས་ད་ང་ཚོ་བཤད་ན་ཕྱི་གཟུགས་ནང་སྟོང་ཟེར་གོ་ར། ཕྱི་ནས་བལྟས་ན་རྫིག་པོ་ཞེ་པོ་ཅིག་ཡིན་པ་ཅིག་ད་ཞི་ཅིན་ཕིང་ཧ་ལམ་རྒྱལ་པོ་སླེབས་སོང་པའི་རྣམ་པ་འདྲ་བོ་བསྟན་གོ། ད་ཡིན་ན་དེ་ཆ་ཚང་གི་རྣམ་འགྱུར་དེ་གདེང་ཚོད་གཅིག་ག་རེ་མེད་པའི་རྣམ་འགྱུར་ཞིག་རེད། ད་ནི་རྒྱ་ནག་གི་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་ཉེ་འཁོར་གྱི་ཕྱི་སྲིད་འདྲ་དེ་ཚོའི་ཐོག་ན་ཆ་ཚང་འབོ་ལུགས་དང་། ད་ཡིན་ན་ཁྲོམ་ཕུ་ད་རེས་དེ་རེད། ད་གནད་དོན་དེའི་ཐོག་ནས་བཤད་ན་ང་ཚོ་གཙོ་བོ་དེ་རྒྱ་ནག་ལ་ང་ཚོ་ཕོ་ཁ་འདྲ་བོ་ཅིག་བྱིན་པ་ཡིན་ན་ཨ་ནི་གནད་དོན་དེ་འདྲས་ཅིག་རེད། རེད་བ། ད་དེའི་ཐོག་ནས་རྒྱ་ནག་ལ་འགྲོ་ནས་ཅིག་ནི་ཨ་རི་ལ་ད་ལྟ་སྐབས་ལ་ཨ་རི་གི་རྒྱལ་སྤྱི་གི་གོ་བབ་དེ་ངོ་ནས་ཧ་ཅང་གི་ཚད་མཐོན་པོ་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ཁྲོམ་ཕུ་ལ་ཅིག་སྤོར་ཤུགས་བྱེད་ཐུབ་ཡ་གི་གནས་སྟངས་དེ་འདྲས་ཆ་གང་ཆགས་ཀྱི་ཡོད་མ་རེད། གནད་དོན་གཅིག་དེ་རེད། གཉིས་ནས་ད་ཨ་རི་གི་ད་ཁྲོམ་ཕུ་ཨ་རི་ལ་འགྲོ་ནས་ད་རེས་ཡིན་ན་གནས་ཚུལ་འདི་འདྲ་ཅིག་གི་ཐོག་ནས་ཁྲོམ་ཕུ་ཕར་འགྲོ་ནས་ཅིག་ད་རྒྱ་ནག་ལ་ཐུག་ཡོད་ན་རེད། ཀོ་རི་ཡ་ཐུག་ཡོད་ན་རེད། འཇར་པན་ལ་ཐུག་ཡོད་ན། ཝེ་ཐི་ནམ་ལ་ཐུག་ཡོད་ན་རེད། དེ་ནས་ད་ཨེ་ཤི་ཡ་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གཞན་པ་ཚོ་ཚོགས་འདུ་དེ་འདྲ་ཞུགས་ཡོད་རེད། ཡིན་ན་ཁྲོམ་ཕུ་ལ་དགོས་ཡ་གི་དོན་དག་སྣ་ཁ་ཡིན་ད་རྩ་བའི་ཆ་ནས་སྣ་ཁ་གཉིས་ཡོད་རེད། སྣ་ཁ་གཉིས་དེ་ག་རེ་རེད་ཟེར་ན། ཀོ་རི་ཡ་གི་གནད་དོན་དེའི་ཐོག་ནས་མཐུན་ཕྱོགས་ཀྱི་རྒྱལ་ཁབ་ར་ཁྱད་པར་དུ་རྒྱ་ནག་གི་རོགས་པ་ལ་བརྟེན་ནས་ཀྱི་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ར་དེ་ཚོ་ད་བཟོ་བསྡད་པ་ད་དེ་ཚོ་མེད་པ་བཟོ་ཡ་གི་ཨ་ནི་སྐད་ཆ་གཅིག་དེ་བཤད་ཀྱི་ཡོད་རེད། རེད་བ། ད་དོན་དག་གཉིས་པ་གཅིག་ཨ་རི་ར་རྒྱ་ནག་བར་ལ་ད་ལོ་མང་པོ་མ་འཆམ་པ་བསྡད་དེ་ང་ཚོ་གི་ཨ་སྒོར་ར་རྒྱ་ནག་གི་ཨ་ནི་ཡོན་རེ་མིན་པི་གཉིས་ཆ་གི་ད་བར་གི་མཛའ་དེ་རེད། ད་དེ་ཡར་སྤར་ཡ་གི་རེ་མིན་པི་གི་མཛའ་དེ་ཡར་སྤར་ཡ་གི་ཐོག་ནས་གཉིས་ཆ་དཀའ་ངལ་ཞེ་པོ་བྱུང་བསྡད་པ་རེད། གཅིག་དེ་རེད། རེད་བ། ཨ་ནི་ཕྱོགས་གཅིག་ནས་ད་ཨ་རི་གི་རྒྱ་ནག་གི་ཅ་ལག་མང་པོ་ཅིག་ལེན་དགོས་རེད། སྔོན་མ་བིལ་ཁི་ལིན་ཏོན་ནས་དེ་ལ་རྒྱ་སྐད་ཐོག་ནས་ཙེ་ཧུའེ་གོ་ཏེ་ཡི་ལབ་གི་འདུག་བ། འོ་ད་དེའི་ཚུར་ལེན་པའི་ཁ་ཐུག་ལ་ཁྲལ་མང་པོ་ཅིག་ཆག་ཡང་ཡོད། ད་ཁྲལ་དེ་ཡར་སྤར་དགོས་གི་འདུག་ད་ཨ་རི་གི་ད་སྲོལ་རྒྱུན་གི་ཨ་རི་གི་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་དོན་ཞིབ་འཇུག་གི་ཚན་པ་གི་ཐོག་ནས་ད་ཁྲོམ་ཕུ་ལ་སློབ་སྟོན་བྱས་ནས་རྒྱ་ནག་དང་མཉམ་པོ་རག་དགོས་ཡ་གི་ཁེ་ཕན་དེ་དཔལ་འབྱོར་གི་ཐོག་ནས་ཨ་ནི་ཁྲལ་གི་གནད་དོན་དེ་དང་ཨ་ནི་གཞན་པ་གི་ཐོག་ནས་ག་རེ་ཟེར་དགོས་རེད། རེ་མིན་པི་གི་མཛའ་ཡར་སྤར་ཡ། དེ་ནས་ཆབ་སྲིད་ཀྱི་ཐོག་ནས་བཤད་ན་ཨ་ནི་ད་རྒྱ་ནག་དང་མཉམ་པོ་ཨ་ནི་ཀོ་རི་ཡ་གི་གནད་དོན་དེ་ཨ་ནི་ད་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དེ་གི་གནད་དོན་དེ་ཐག་བཅད་ཡ་འདྲ་བོ་ད་དེ་འདྲའི་གི་གནད་དོན་ཐོག་ལ་ད་སྐད་ཆ་དེ་བཤད་བསྡད་ཡོད་རེད་བ། ད་ཡིན་ན་དེ་ཚོ་ཆ་ཚང་ལ་གྲུབ་འབྲས་གཅིག་ག་རེ་ཐོན་ཡོད་མ་རེད། ད་དེ་ག་རེ་རེད་ཟེར་ན་གྲུབ་འབྲས་གཅིག་ག་མ་ཐོན་པ་དེ་ཀོ་རི་ཡ་གི་གནད་དོན་ལ་ཁྲོམ་ཕུ་ཕར་འགྲོ་ནས་ཀྱི་ཞི་ཅིན་ཕིང་ལ་ཐུག་འཇར་པན་ལ་ཐུག་ཨ་ནི་ལྷོ་ཀོ་རི་ཡ་ལ་ཐུག་ནས་ཀྱི་ཕར་འགྲོ་ནས་ད་ལྷོ་ཀོ་རི་ཡ་དེ་གལ་སྲིད་དམག་བརྒྱབ་པ་ཡིན་ན་དམག་ས་དེ་ལྷོ་ཀོ་རི་ཡ་ཐུག་གོ་དེ་ལྷོ་ཀོ་རི་ཡ་དཔེ་གནད་འགག་ཆགས་ཡོད། དེ་འདྲ་སོང་ཙང་ལྷོ་ཀོ་རི་ཡ་གི་ཨ་རི་གི་དམག་གི་རྟེན་གཞི་ག་རེ་བྱེད་ཡ། ཡང་ན་འཇར་པན་ས་ཐོག་ནས་རྒྱབ་དགོས་ཀྱི་འདུག་ཡང་ན་ཀོ་རི་ཡ་གི་ས་ཐོག་ནས་རྒྱབ་དགོས་ཀྱི་འདུག་ད་ཨ་རི་གི་ད་ལྟ་གི་དམག་རྒྱབ་ས་གི་ས་གཞི་དེ་ཚོ་དེ་འདྲ་སོང་ཙང་ཕ་གི་གཉིས་ཆ་ལ་འགྲོ་ཡ་དེ་དཔལ་འབྱོར་ཙམ་མ་ཡིན་པའི་གལ་ཆེ་ཤོས་དེ་མཐུན་ཕྱོགས་རྒྱལ་ཁབ་དང་ཀོ་རི་ཡ་བར་ལ་དམག་བྱུང་བའི་ཀོ་རི་ཡ་བྱང་ཀོ་རི་ཡ་དང་བར་ལ་དམག་བྱུང་ན་ཨ་རི་གི་དམག་ས་གཡར་དགོས་ཡ་དེ་ད་ལྟ་ཡང་ན་འཇར་པན་གི་ས་ཐོག་ན་ཨ་རིའི་དམག་ཡོད་པ་དང་ཡང་ན་ཀོ་རི་ཡ་དམག་དེ་གཉིས་གཅིག་བེད་སྤྱོད་བཏང་དགོས། དེ་འདྲ་སོང་ཙང་ཁྲོམ་ཕུ་ཕ་གིར་འགྲོ་ཡ་དེ་དེ་རེད། རྒྱ་ནག་ལ་དམག་རྒྱབ་མ་དགོས་པའི་ཐོག་ནས་རྒྱ་ནག་གི་གནོན་ཤུགས་སྤྲད་ནས་ཀྱི་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་གི་ཨ་ནི་ལས་ཀ་དེ་ཁས་ལེན་གི་འདུག་མི་འདུག་དེ་ཨ་ནི་རྒྱ་ནག་གོང་མའི་ཕོ་བྲང་ནང་ནས་ཞི་ཅིན་ཕིང་ར་གཉིས་ཀྱི་གསང་བའི་ཚོགས་འདུ་ཚོགས་ཟེར་ཡ་གི་དོན་དག་རྡོག་རྡོག་དེ་ག་རེད་ན་ཀོ་རི་ཡ་དེ་རྡུལ་ཕྲན་མཚོན་ཆ་གི་ཨ་ནི་ད་མུ་མཐུད་དུ་ཡར་རྒྱས་མ་བཏང་པ་ཟེར་ན་མི་འདུག་ད་དེ་མེད་པ་བཟོ་ཡ་གི་དེའི་ཐོག་ལ་ཁྲིད་ཐུབ་གི་འདུག་མི་འདུག་དེ་བྱས། ཨ་ནི་ཁྲོམ་ཕུ་གི་ར་རེ་བ་ཞེ་པོ་རྒྱབ་པ་ད་ཞི་ཅིན་ཕིང་གི་དེའི་རྗེས་ནས་ད་ལྟ་སོང་ཐོག་ལ་ཡ་གི་ཞི་ཅིན་ཕིང་གི་ཨ་ནི་དམིགས་བསལ་སྐུ་ཚབ་ཀོ་རི་ཡ་དང་ཀོ་རི་ཡ་དང་ནས་ལག་པ་སྟོང་པ་སླེབས་ཡ་རེད་རྒྱལ་སྤྱིའི་ཐོག་ན་བཤད་གོ་རེད། དེ་ཡིན་པ་སོང་ཙང་ད་དེའི་རྗེས་ནས་ཨ་ནི་ཁྲོམ་ཕུ་ད་འུ་ཐུག་ནས་ཀྱི་ད་ག་རེ་བྱས་ཡོད་རེད་ན། འོ་ད་ཀོ་རི་ཡ་ཡང་བསྐྱར་ཨ་ནི་དེ་ཡིན་པ་ད་སྔོན་མ་འདི་ཇོར་ཇི་བུ་ཤི་གི་ཁ་ཐུག་ནས་འདི་བཏོན་ཡིན་ས། དེའི་སྔོན་ན་ཀོ་རི་ཡ་གི་ད་ཀོ་རི་ཡ་གི་གནད་དོན་ཟེར་ན་ཨ་རི་དང་ཨ་རི་གི་ཨེ་ཤི་ཡ་གི་ནང་གི་གནད་དོན་ཁ་གནད་དོན་གནད་འགག་ཅིག་ཆགས་བསྡད་ཡོད། དེ་ག་རེ་ཅིག་ཆགས་ན་1954ལོ་ཨ་རི་ར་ཀོ་རི་ཡ་གི་དམག་བྱུང་ནས་བཟུང་སྟེ་ཀོ་རི་ཡ་གི་ཨ་རི་ལ་དགྲ་ཤ་ལེན་ཡ་གི་ཆེད་དུ་ཨ་རི་ལ་དམག་རྒྱག་མ་ཐུབ་པ་ཡིན་ན་ཨ་རི་གི་མཐུན་ཕྱོགས་འཇར་པན་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་ཆ་ཁས་རྩ་མེད་བཏང་གི་ཡིན་ལབ་ནས་གང་ལྟར་ཨ་རི་ལ་རང་ཤུགས་ཀྱི་དེ་རང་སྲུང་བྱེད་དགོས། ད་དེ་རྒྱལ་ཁབ་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ་འགན་ཡོད་རེད། དེ་ཡིན་པ་སོང་ཙང་ད་ཀོ་རི་ཡ་གནད་དོན་དེ་ལོ་མང་པོ་ལ་ད་ཨ་རི་གིས་བཤད་དེ། ད་ཡིན་ན་ན་ནིང་ཕྱི་ཉིན་དེ་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་གི་ནུས་པ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཅིག་ད་ཁྱབ་ཆེར་འགྲོ། དེ་ལ་རྒྱབ་སྐྱོར་བྱེད་མཁན་དེ་རྒྱ་ནག་གི་བསམ་བློ་གི་ཐོག་ནས་བཤད་ན་མཐུན་ཕྱོགས་དམར་ཤོག་གི་མཐུན་ཕྱོགས་ཡིན་པ་སོང་ཙང་སྔོན་མ་གི་ཨ་ནི་ཁང་མི་ཡན་ཁྲའོ་ཟེར་ད་ང་ཚོ་རྒྱ་སྐད་དེ་བཤད་དགོས་རེད། ཨ་ནི་ཨ་རི་ལ་ངོ་རྒོལ་དང་ཨ་ནི་ཁྲའོ་ཞན་ལ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་དམག་ནང་ལ་ཨ་རི་གི་དེ་འདྲའི་དམག་བརྒྱབ་ནས་ཅིག་ད་ཨ་རི་ར་ད་རྒྱ་ནག་གཉིས་ཆ་ཐུག་པ་རེད། ད་དེ་ནི་དོན་དག་རྡོག་བཤད་ད་མི་མང་པོ་ཞེ་པོ་ཤི་ཡ་རེད། དེ་ཡིན་པ་སོང་ཙང་ད་ཀོ་རི་ཡ་ཐོག་ལ་བྱང་ཀོ་རི་ཡ་ཐོག་ལ་རྒྱ་ནག་ཡིན་ན་ཚོར་བ་ཧ་ཅང་ཡོད་རེད། ད་བྱང་ཀོ་རི་ཡ་འདི་མཐོང་ས་ནས་རྒྱ་མི་ལ་གདོང་གཅིག་པ་ཡིན་ན། རྒྱ་ནག་གི་སྔོན་མ་གི་དམར་ཤོག་གི་དམག་ད་རེད་བ། ཅེ་ཧྥང་ཅུན་བཅིངས་འགྲོལ་དམག་གི་ད་ཟུངས་ཁྲག་གི་འགྲོ་སོང་བཏང་ནས་སྲུང་སྐྱོབ་བྱེད་རྒྱུ་དེ་ཞི་ཅིན་ཕིང་གི་སྐབས་ལ་སྲུང་སྐྱོབ་བྱེད་མ་ཐུབ། རྒྱ་ནག་དེ་ཡིན་པ་མ་ཐུབ་པ་ཡིན་ན་དེ་ངོ་ཚ་བོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ནག་གིས་ད་སྲུང་སྐྱོབ་འདྲ་བོ་ཅིག་བྱེད་ཁ་བྱེད་དགོས། ད་རྒྱ་ནག་གི་ངོ་གདོང་ནས་ལྟ་ཡོང་ནས་གང་ལ་རྒྱ་ནག་སྟོབས་ཤུགས་ཆེན་པོ་ཅིག་ད་ངོ་ནས་ཏག་ཏག་བཤད་ཡོང་ནས་གང་ལ་རྒྱ་ནག་གི་ནུས་པ་དེ་ཆུང་རུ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 ་འགྲོ་གི་རེད། ཆབ་སྲིད་ཀྱི་ནུས་པ་དེ་ཆབ་སྲིད་ཀྱི་ཤུགས་རྐྱེན་དེ་ཆུང་འགྲོ་གི་རེད། ད་ཐད་ཀར་དུ་བེད་སྤྱད་དེ་ཅིག་ལས་ཡ་རེད་མ་གཏོགས། དེ་ཡིན་པ་སོང་ཙང་ད་ད་རེས་ཀྱི་རྒྱ་ནག་གི་ཞི་ཅིན་ཕིང་གི་ནས་དམིགས་བསལ་སྐུ་ཚབ་པེ་ཅིན་ན་འགྲོ་ནས་ཅིག་ཆ་གང་མ་བྱུང་བ་ལག་པ་སྟོང་པ་སར་སླེབས་ནས་ཅིག་ད་ཨ་རི་གི་ངས་ད་ལྟ་གོང་ནས་བཤད་ཡ་ནང་བཞིན་ད་ཁྲོམ་ཕུ་གི་ཡང་བསྐྱར་ད་ཀོ་རི་ཡ་ ག་རེ་ཟེར་དགོས་རེད་ད། ཨ་ནི་འཛམ་གླིང་གི་འཇིགས་སྐུལ་རྩ་འཛུགས་འཇིགས་སྐུལ་པ་རྒྱབ་སྐྱོར་བྱེད་ནོ་གི་རྒྱལ་ཁབ་ནང་བཞག་གི་ཡིན་ཟེར་སྐད་ཆ་དེ་ཞིག་བཤད་ཚར་བ། འོ་ད་དེ་འདྲའི་འདྲ་བོ་ཞིག་དེ་ནི་རྒྱ་ནག་གི་ཆ་བཞག་ན་ད་ཁ་སང་ཁེ་ཉིན་གི་འདི་རྒྱ་ནག་ནས་ཀོ་རི་ཡ་འགྲོ་ཡ་གི་བྱང་ཀོ་རི་ཡ་འགྲོ་ཡ་གི་གནམ་གྲུ་བཀག་པ་རེད། ད་ན་ནིང་སྔོན་མ་ནས་ལས་རྒྱ་ནག་གི་ད་ཀོ་རི་ཡ་ཐོག་ལ་རྣམ་འགྱུར་ཁ་ཤས་ཤིག་བསྟན་ཡོད། དེ་ག་རེ་ན་ཨ་རི་གི་ངོ་སྲུང་ཡ་གི་ཆེད་དུ་ཨ་ནི་ཀོ་རི་ཡ་ནས་རྡོ་སོལ་ཟེར་ཡ་ལེན་ཡ་དེ་ཉུང་རུ་བཏང་ཡ། ཀོ་རི་ཡ་ནས་ད་ང་ཚོ་འདི་ཡོད་ར་གྲུ་འབུ་གི་རིགས་དང་དེ་ཚོ་ཡོད་ར། ད་དེའི་ལེན་ཡ་དེ་ཚོ་རྒྱ་ནག་ལ་ནང་འདྲེན་བྱེད་དགོས་ར། དེ་ཆ་ཚང་མཚམས་བཞག་ཡ་ད་ཉུང་རུ་བཏང་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་བྱས་བསྡད་ཡོད། ད་རྒྱ་ནག་གི་ག་རེ་ཡིན་ན་ད་ཨ་རི་ལ་དཔེ་ལེན་འཁྲབ་འཐབ་རྩོད་ཅིག་འཁྲབ་གི་ཡོད་རེད། འཁྲབ་དགོས་ཡ་དེ་ཞི་ཅིན་ཕིང་ལ་དངོས་གནས་བཤད་ཡོང་ན་གདེང་ཚོད་ཅིག་ག་རེ་ཡོད་མ་རེད། ད་ང་ཚོ་ཧ་གོ་ར་བ། འོ་ད་དེ་རེད། དེ་ག་རེ་བྱས་ནས་གདེང་ཚོད་ཅིག་ག་རེ་ཡོད་མ་རེད་ལབ་ན་ཁོ་རང་གི་སྲིད་དབང་དེ་ཁྲིམས་མཐུན་མ་རེད། ད་ལྟ་གི་ཡོང་བསྡད་རྒྱུ་དེ་ཉེན་ཁ་ཚ་བོ་ཞེ་པོ་རེད། རྒྱ་ནག་གི་གཏོར་བཤིག་ཅིག་བྱས་འདུག་མ་གཞི་འཛམ་བུ་གླིང་གི་རྒྱ་ནག་གི་མཐའ་འཁོར་ཆ་ཚང་ཕ་གིར་བསྐོར་ཚར་རེད། ད་དེ་ཡིན་པ་སོང་ཙང་ད་ཁ་སང་ཁེ་ཉིན་གི་དེ་གནད་དོན་རྙོག་ཚ་བོ་ཅིག་ག་རེ་བྱུང་ན་རྒྱ་ནག་གི་ཚོགས་ཆེན་19པ་ཚོགས་པའི་ཁ་ཐུག་ལ་ཡང་ཀོ་རི་ཡ་གི་སྤྱོད་པ་ལོག་ནས་རྡུལ་ཕྲན་མཚོན་ཆ་ཅིག་ད་དེ་ཚོ་ད་བེད་སྤྱོད་བཏང་ནས་བྱས་ན་ན་ནིང་སྔོན་མ་རྒྱ་ནག་གི་ཞི་ཅིན་ཕིང་གི་འདི་བྱས་ར། སྤྱི་ཟླ་4པ་ནང་ལ་ད་ལྟ་རྒྱུད་གཅིག་ལམ་གཅིག་རྒྱ་ནག་བྱས་ན་一带一路གི་དེའི་པེ་ཅིན་ནས་ཚོགས་པའི་ཁ་ཐུག་ལ་ཨ་ནི་རྒྱ་ནག་ནས་ཚོགས་པའི་ཁ་ཐུག་ལ་ཡང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་བ་རེད། རྡུལ་ཕྲན་མཚོན་ཆ་དང་འབར་རྫས་བེད་སྤྱོད་བཏང་བ་རེད། དེའི་རྗེས་ནས་ན་ནིང་སྤྱི་ཟླ་9པ་གི་ནང་ལ་ད་ང་ཚོ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལྔ་གི་ཚོགས་འདུ་ཟེར་ཡ་ཅིག་འདུག་བ། ད་དེའི་ཚོགས་པའི་ཁ་ཐུག་ལ་ཡང་ཀོ་རི་ཡ་གི་ཕ་གི་ལ་ད་ས་འོག་ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ནས་ཀྱི་རྒྱ་ནག་གི་ད་ཏུང་པེ་ར་དེ་ཚོ་གི་ས་ཁུལ་ལ་ས་ཡོམ་ཆེན་པོ་ཞེ་པོ་ཅིག་ད་དེ་ཡིན་པ་སོང་ཙང་ད་ན་ནིང་གི་ང་ཚོ་ཡར་རྒྱས་འགྲོ་བའི་རྒྱལ་ཁབ་ལྔ་ཟེར་གོ་ད་གསེར་གི་ས་ཕག་ནང་བཞིན་གི་ཡར་རྒྱས་འགྲོ་བའི་རྒྱལ་ཁབ་ལྔ་དེ་གི་ད་ནི་འདི་ཅིག་འདུག་བ། 厦门宣言། ཤ་མིང་གི་བསྒྲགས་གཏམ་གི་ནང་ལ་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱིན་པ་དེ་ང་ཚོ་བློ་ཕམ་བྱུང་ཟེར་དེ་ཡན་ཆད་གོ་སྒྲིག་དགོས་བྱུང་། ཁོ་ཚོ་ཚོགས་བསྡད་པའི་ཁ་ཐུག་ལ་ཀོ་རི་ཡ་གི་ས་འོག་ནས་དེ་བྱས་རེད། ད་དེ་ཡིན་པ་སོང་ཙང་ཁ་སང་ཚོགས་ཆེན་9པ་གི་སྐབས་ལ་རྒྱ་ནག་གི་ཚོགས་ཆེན་19པའི་སྐབས་ལ་ཡང་ཀོ་རི་ཡ་གི་སྤྱོད་པ་ཅིག་འཁྲབ་མི་ཡོང་བ་བསམ་ནས་ཀྱི་ཁྲོམ་ཕུ་ར་ཞི་ཅིན་ཕིང་གཉིས་ཀྱིས་གསང་བའི་ཁ་པར་བརྒྱབ་ནས་ཀྱི་ཨ་རི་གི་དམག་གི་གནམ་གྲུ་སྐད་གྲགས་ཆེན་པོ་འདུག་བ། ད་ད་ལྟ་གི་དེ་ཅིག་རེད། B-1B གནམ་གྲུ་དེ་དང་ཨ་ནི་མཚོ་དམག་གི་གྲུ་གཟིངས་ཁ་ཤས་ཤིག་ཀོ་རི་ཡ་ར་ཨ་ནི་རྒྱ་མཚོའི་ཁ་གཏད་ནས་ཀྱི་ད་ག་རེ་ན་སྐབས་དེ་རིང་སྒང་ལ་ཅིག་བྱས་པ་ཡིན་ན་རྒྱ་ནག་གི་ཚོགས་ཆེན་དེ་ངོ་ཚ་བོ་ཞེ་པོ་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་ད་རེས་སྐབས་ལ་ང་སྲུང་སྐྱོབ་ཅིག་བྱས་ད་ཞི་ཅིན་ཕིང་གི་རྗེས་ནས་ངས་ཁྱོད་ཁེ་བཟང་ཞེ་པོ་སྤྲད་གི་ཡིན་ཟེར། ད་ཞི་ཅིན་ཕིང་གི་དེ་ཁས་ལེན་ནས་ཀྱི་ད་ཁ་སང་བུ་ཤི་གར་ས་ཁྲོམ་ཕུ་སླེབས་ནས་སྒང་ལ་རྒྱ་ནག་གོང་མ་གི་ཕོ་བྲང་ནང་ནས་རྒྱལ་པོ་ནང་བཞིན་ཕ་གིར་བྱིན་པ། ར་སྣེ་ལེན་བྱིན་པ་ད་དེ་འདྲའི་གི་གནད་དོན་མང་པོ་ཞེ་པོ་བྱུང་ཚར་རེད། ཨ་ནི་ཨ་རི་ར་རྒྱ་ནག་གཉིས་ཆ་གི་བར་ལ་ཚོང་གི་ཐོག་ནས་དུང་ཕྱུར་230་ན་ཅིག་གི་ཚོང་རྒྱག་ད་ལོ་རྒྱུས་གི་ད་ང་ཚོ་ཟིན་བྲིས་གཏོར་བྱ་ཟིག་ད་ཡིན་ན་ཚོང་དེ་ཚོ་ཏག་ཏག་ཡོང་གི་རེད་ཡོང་གི་མ་རེད་དེ་རྗེས་སྐད་ཆ་རེད། ད་ང་ཚོ་མཐའ་མཇུག་དེ་ཧ་གོ་དགོས་ཡ་ཅིག་ལ་བོད་པ་གི་ཐོག་ལ་ཨ་རི་གི་བོད་པ་གི་ཐོག་ལ་འཛིན་པའི་སྲིད་ཇུས་དེ་ད་འགྱུར་བ་མང་པོ་ཞིག་ཐེབས་ཡོད་རེད། ཡིན་ན་ལོ་རབས་50པའི་ནང་གི་ཨ་རི་གི་བོད་ཐོག་འཛིན་པའི་སྲིད་ཇུས་དེ་བོད་དེ་རྒྱལ་ཁབ་ཅིག་ཡིན་པ། རེད་བ། བོད་དེ་རྒྱལ་ཁབ་ཅིག་ཡིན་པ་མ་ཟད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གལ་སྲིད་ད་དོན་ཚན་17འདྲ་དེ་ཚོ་བཞག་ནས་བོད་ཀྱི་དོན་དག་དེ་མ་བྱུང་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་པ་གི་སྐྱབས་བཅོལ་བ་དེ་ཚོ་ཨ་རིར་ལེན་པ་ཙམ་མ་ཟད་འགྲོ་སོང་ཆ་ཚང་བཏང་རྒྱུ་ཡིན་པ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་ཨ་ནི་དབུ་ཁྲིད་ལ་ཁས་ལེན་རྒྱུ་ཡིན་པ་ཨ་རི་གི་སྲིད་ཇུས་དེ་ཡོད། ད་དེའི་སྲིད་ཇུས་དེ་ཟིན་ནས་ཀྱི། རྒྱ་ནག་གི་ར་གར་ས་ར་ཤི་ཡ་ར་ཉི་ཁི་སུང་རྒྱ་ནག་ལ་འགྲོ་རག་བར་དུ་ད་ཧ་ལམ་སྲིད་ཇུས་དེ་བྱས་ཡོད། ད་དེའི་སྐབས་དེ་ལ་ང་ཚོ་ཕྱི་སྲིད་ཀྱི་ཐོག་ནས་གྲུབ་འབྲས་ཡག་པོ་ཐོན་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་བོད་པ་གི་ཐོག་ལ་ད་ཡིག་ཆ་ཁ་ཤས་བཞག་ཐུབ་ཡོད་རེད་བ། གྲོས་ཆོད་ཁ་ཤས་དེ་ཆ་ཚང་ཨ་རི་གི་རྒྱབ་སྐྱོར་བྱས་ནས་བཞག་ཡོད། དེ་རིང་སྒང་ལ་ཨ་རི་གི་བོད་ཐོག་འཛིན་པའི་སྲིད་ཇུས་དེ་གང་རེད་ཟེར་ན། འདི་རེད། ང་ཚོ་ཧ་གོ་དགོས་ཞིག་བོད་ཀྱི་གནད་དོན་འདི། བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་བཟོ་ཡ། ད་དེའི་རྒྱབ་ལོགས་ན་དམར་ཤོག་ལ་ཁ་གཏད་བྱེད་ཡ་གི་སྲིད་ཇུས་ཡོད་རེད། ད་ཡིན་ན་གལ་ཆེ་ཤོས་དེ་དེའི་ཐོག་ལ་སྲིད་ཇུས་དེ་འདྲས་ཅིག་ཡོད་རེད། དེའི་ཐོག་ལ་རྒྱབ་སྐྱོར་ཐ་ན་དམག་གི་རྒྱབ་སྐྱོར་ཡན་ཆད་དགོས་ཀྱི་ཡོད་རེད། ད་རྒྱ་གར་ནང་ལ་དཔེ་ཆ་མང་པོ་བཏང་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་དེ་བྱས་ཡོད་རེད། དམག་གི་ད་ང་ཚོ་ད་ལྟ་བཞིན་མུ་སི་ཐང་གི་དམག་ར་དེ་ཚོ་བཙུགས་ཡ་གི་སྐོར་ལ་ཨ་རི་གི་རོགས་པ་དེ་འདྲས་ཅིག་བྱས་ཡོད་རེད། སྐབས་དེ་རིང་སྒང་ལ་དམག་གི་ཞབས་ཞུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་གྲོས་ཆོད་བཞག་ཡ་གི་ཕ་གི་ད་ག་ནང་བཞིན་གྱི་ཨ་རིའི་གྲོས་ཚོགས་ཀྱི་ནང་ནས་སྐབས་དེ་རིང་ནས་བཟུང་སྟེ་བོད་འདི་རྒྱ་ནག་གི་བཙན་འཛུལ་བྱེད་རྒྱུ་རྒྱལ་ཁབ་རེད་དེ་ཁས་ལེན་ཡོད་རེད། དེ་ནས་བཟུང་སྟེ་ནི་ད་དེ་སྤྱིར་བཏང་གི་ཐོག་ནས་བཤད་ཡོང་ན་1972 73 ཟིག་བར་དུ་སྲིད་ཇུས་དེ་ད་ག་རང་སླེབས་ཡོད་རེད། དེའི་རྗེས་ནས་རྒྱ་ནག་དང་ཨ་ནི་ཨ་རི་གི་ར་ཤི་ཡ་ལ་ཁ་གཏད་བྱེད་ཡ་གི་ཆེད་དུ་རྒྱ་ནག་ལ་མཐུན་ཕྱོགས་བསྒྲིགས་ནས་བཟུང་སྟེ་དམག་ར་དེའི་འགྲོ་སོང་བཏང་ཡ་དེ་མཚམས་བཞག་བཞག་རེད། དེ་ནས་བཟུང་སྟེ་རྒྱ་ནག་གི་ཐབས་ཤེས་ཐད་ནས་ཅིག་བོད་དང་རྒྱ་གི་གནད་དོན་དེ་ད་གྲོས་མོལ་བྱས་ནས་སེལ་དགོས་ཀྱི་འདུག་ཟེར་ཡ་གི་སྐད་ཆ་དེ་བཤད། ད་ཡིན་ན་གྲོས་མོལ་བྱས་ནས་གྲོས་མོལ་གྱི་གཞི་རྟེན་དེ་ག་རེ་རེད་ན། སྐྱབས་མགོན་རིན་པོ་ཆེ་གི་སི་ཏྲ་སི་སྦུག་གི་གྲོས་ཆོད་དང་། ཨ་ནི་ཨ་རི་གི་གྲོས་ཚོགས་ནང་གི་ཞི་བའི་དོན་ཚན་ལྔ་གི་ཨ་ནི་དེའི་སླེབས་རག་བར་དུ་ག་བ་ཅིག་ག་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཡ་གི་གསལ་བོ་དེ་ཡོད་པ་མ་རེད། ད་ཡིན་ན་བོད་ཀྱི་ཅིག་ཁྱོན་ནས་ཡོངས་ནས་བོད་ཀྱི་ད་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཡ་གི་རྣམ་པ་དེ་འདྲས་ཅིག་ནས་ཡོང་ཡོད་རེད། ད་དེའི་རྗེས་ནས་ཁི་ལིན་ཏོན་ར་འདི་ཚོ་གི་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་ནས་ཅིག་ད་བོད་ཀྱི་གནད་དོན་དེ་ད་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་བོད་ཀྱི་གནད་དོན་དེ་ག་བ་སླེབས་པ་རེད་ན། ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བཤད་ཡོང་ན་འགྲོ་བ་མིའི་ཐོབ་ཐང་གི་སྒེར་གྱི་གནད་དོན་ཐོག་རེད་བ། ད་རྒྱ་སྐད་ཀྱིས་བཤད་ན་གི་ཨན་གནད་དོན་བྱེ་བྲག་པའི་ཐོག་ལ་བོད་ཀྱི་གནད་དོན་དེ་ག་ལེ་ག་ལེ་འགྲོ་བ་མིའི་ཐོབ་ཐང་ད་ཆབ་སྲིད་བཙོན་པ་རེ་ཟིག་གཉིས་ཟིག་ལྷོད་མི་ལྷོད་ཀྱི་ཐོག་ལ་ཡང་ན་ངས་ཁ་སང་བཤད་ཁོར་ཡུག་རེད་འདི་ཚོ་གནད་དོན་ཐོག་ལ་ད་གནད་དོན་བྱེ་བྲག་པའི་ཐོག་ལ་མ་ཤེས་ད་རང་སྐྱོང་དགོས་ཀྱི་ཡོད་ཟེར་སྐད་ཆ་དེ་རེད། ད་ཉུང་རུ་འགྲོ་ཡོད། ད་བུ་ཤི་ར་ངས་ད་ལྟ་བཤད་ར་ཨོ་བྷ་མ་ར་འདི་ཚོ་གི་སྤྱིར་བཏང་བྱས་ན་ད་བོད་ལ་ཡག་པོ་འདྲ་བོ་ཅིག་བྱས་ཡོད་རེད། ད་ཡིན་ན་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན་ད་སྐད་ཆ་རིམ་པ་འདི་བར་དུ་སླེབས་ཚར་རེད། ད་ཆོས་ལུགས་ཀྱི་གནད་དོན་ཅིག་ཆོས་ལུགས་ཀྱི་གནད་དོན་གྱི་ཐོག་ནས་ར་ད་སྐྱབས་མགོན་རིན་པོ་ཆེ་གི་ཡང་ཏཱ་ལའི་བླ་མ་གི་གནད་དོན་བཟོ། ཏཱ་ལའི་བླ་མ་གི་ཐོག་ནས་ཏཱ་ལའི་བླ་མ་གི་ཡང་སྲིད་ཀྱི་གནད་དོན་བཟོ། རེད་བ། ད་པེ་ཅིན་འདྲ་པར་ལ་བཤད་དགོས་ནི་གང་ལ་ད་ཧ་ལམ་ཨ་རི་གི་དེ་ཅི་ཡོང་ནི་གང་ལ་ད་ཁྲོམ་ཕུ་གི་ལག་པ་ལ་ཨ་རིའི་གཞུང་གི་སྲིད་ཇུས་སླེབས་པའི་སྐབས་དེ་ལ། ད་དངོས་གནས་ན་ལྟ་སྲོལ་ཅིག་ཡོད་མ་རེད། ད་དེ་ལ་རྒྱུ་མཚན་གཉིས་ཡོད་རེད། གཅིག་ནི་བོད་པ་རང་ཉིད་ཀྱི་ཐོག་ནས་བབ་བརླིང་བརྟན་གསུམ་གྱི་སྲིད་ཇུས་འཛིན་མ་ཐུབ། འཛམ་བུ་གླིང་གི་ཤུགས་རྐྱེན་གྱི་འོག་ནས་ང་ཚོ་གི་རང་དབང་རང་བཙན་བཙལ་མ་ཐུབ་པ་སོང་ཙང་མི་གི་དེ་བྱེད་དགོས་རེད། གཉིས་ནི་རྒྱ་ནག་གི་སྟོབས་ཤུགས་ཟེར་ན་མི་འདུག་རྒྱ་ནག་ལ་མཉམ་པོ་ཚོང་རྒྱབ་དགོས་ཀྱི་ཡོད་སོང་ཙང་ཨ་རི་གི་ངོས་ནས་རེད། ད་གང་ལྟར་རྒྱ་ནག་ལ་བསྟུན་པའི་ཐོག་ནས་བོད་དོན་གྱི་སྲིད་ཇུས་ཤིག་ཟིན་པའི་ཐོག་ནས། ད་ཚད་དེ་བར་དུ་སླེབས། ད་ད་ལྟ་ང་ཚོ་ཧ་གོ་དགོས་ཡ་ཅིག་ལ། ཨ་རི་དང་རྒྱ་ནག་གཉིས་ཆ་གི་དེ་རིང་གི་སྲིད་ཇུས་འདི་མ་ཡིན་པའི་ཐོག་ནས་བོད་པ་གི་རང་ཐག་རང་གཅོད་རྩོད་ལེན་བྱེད་ཡ། རང་བཙན་རྩོད་ལེན་བྱེད་ཡ། འོ་ད་དེའི་གི་གལ་སྲིད་དེ་ཨ་རིའི་སྲིད་འཛིན་སུ་ཟིག་འགྲོ་གི་ཡོད་ན་རེད། དེའི་གི་ད་ང་ཚོ་གི་རྩོད་གཞི་དེ་ཕར་ཡར་རྒྱབ་ཐུབ་པ་ཡོད་ན་ང་ཚོ་གི་འཐབ་རྩོད་ལ་ད་ལམ་ཁ་གསར་བ་ཅིག་ཨ་རི་གི་ཐོག་ནས་བྱེད་སྲིད་གི་རེད། དཔེར་ན་ད་ད་ལྟ་ཆ་བཞག་ན་ཨ་རིའི་ནང་ང་ཚོ་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོས་ནས་ད། ང་ཚོ་བོད་པ་ལ་ད་མཉམ་འབྲེལ་རྒྱལ་ཚོགས་དང་རང་ཐག་རང་གཅོད་དང་ཁྱད་པར་དུ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་ང་ཚོ་ཟུར་ཞུགས་ཀྱི་ཞབས་བཀྱག་དགོས་ཟེར་དེ་རྩོད་ལེན་བྱེད་དགོས། དེ་ཚོ་ལམ་ཁ་ཡག་ག་ཅིག་རེད། ག་རེ་ཡིན་ན་དེ་བྱེད་ཐུབ་ཡ་ཅིག་རེད། ཨ་རི་ར་ཡོ་རོབ་ཀྱི་རྒྱལ་ཁབ་མང་ཆེ་བ་ཟིག་གི་ངོས་ནས་བཤད་ཡོང་ན་དེ་ཚོ་ལ་རྩ་བའི་འགྲོ་སྟངས་ཐོག་ནས་ངོས་ལེན་བྱེད་དགོས་རེད། ག་རེ་ཡིན་ན་ཁྲིམས་དེ་སྒྲིག་གཞི་དེ་མ་ལག་དེ་བཟོ་ནས་དང་དེ་སྲུང་སྐྱོབ་བྱེད་ནས་ཀྱི་འགན་དེ་ཁོ་ཚོ་རེད། ག་རེ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ད་ལྟ་ཐོག་ནས་བཤད་ན་འགྲོ་བ་མིའི་ཐོབ་ཐང་དང་དཔལ་འབྱོར་དང་ཆོས་དང་རིག་གཞུང་གི་ཨ་ནི་རང་དབང་ཟེར་ཡ་དེ་གཉིས་ཀྱི་ཡིག་ཆ་གཉིས་ཆ་ལ་རྒྱ་ནག་གི་ཨ་ནི་འདི་ཅི་ས་རེད། ད་སིག་ནེ་ཅར་ས་ཡིག་རྒྱབ་ཆ་རེད་བ། རེ་ཊི་ཕའི་བྱས་ཡོད་ན་མེད་ན་ད་དེ་ཡིན་ན་རེད། རྒྱ་ནག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་ལས་རྒྱལ་ཁབ་ཡིན་པ་སོང་ཙང་དེ་མིན་ལབ་ས་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་ལ་ཁ་གཡར་ནས་བྱས་ཨ་ནི་ང་རང་ཚོ་ངོས་ནས་གལ་སྲིད་བཙུགས་ཐུབ་པ་ཡིན་ན་དེ་ལམ་ཁ་ཡག་པོ་ཅིག་ཡོད་རེད། དེ་འདྲའི་འདྲ་བོ་རེད། ད་ད་རེས་ཀྱི་ཐོག་འདི་ནས་བཤད་ན། སྤྱིར་བཏང་ད་དེ་ཞིབ་ཕྲ་བཤད་དགོས་ཡ་གནད་དོན་ཅིག་རེད། ཡིན་ན་ད་དེ་ཡིན་པ་སོང་དེ་རིང་དུས་ཚོད་དབང་གིས་བྱུང་མ་སོང་། ཐུགས་རྗེ་ཆེ། ཨ་ནི་འདི་ད་གནས་ཚུལ་རྗེས་མ་འདི་སྐོར་ལ་ངས་ད་ལྟ་གང་ནས་ཕྱིན་པ་ནང་བཞིན་ཨ་ནི་ང་ཚོ་རྒྱ་གར་ནང་གི་ཨ་ནི་བོད་དོན་དང་འབྲེལ་བའི་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཁ་སང་འདི་ཡར་མར་ཕེབས་ཡ་གི་གནད་དོན་འདིའི་ཐོག་ནས་བཀའ་མོལ་གནང་པ་དེའི་ཐོག་ལ་རྒྱ་གར་གི་ད་ག་རེ་ཟེར་དེའི་ཐོག་ལ་ཚོར་བ་ག་རེ་ཡོང་གི་དེའི་སྐོར་ལ་སྐད་ཆ་ཅིག་བཤད་ཐུབ་ན་བསམ་སོང་། ཨོ་དེ་རིང་གི་ལབ་བཤད་ལུང་བཤད་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ།